This is Radio Free Asia. The following program is in Tibetan. ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས། ད་རིང་བོད་རྒྱལ་ལོ་2150། རབ་གནས་ཆུ་ཡོས་ལོའི་བོད་ཟླ་3་པའི་ཚེས་29་དང་། སྤྱི་ལོ་2023་ལོའི་ཟླ་བ་5་པའི་ཚེས་18། རེས་གཟའ་ཕུར་བུའི་ཉིན་གྱི་གཏམ་གླེང་ལེ་ཚན་འདིའི་ནང་། བོད་ཀྱི་ལོ་རྒྱུས་ངོ་སྤྲོད་ཞུ་རྒྱུ་ནས། རྒྱལ་བ་སྐུ་ཕྲེང་བདུན་པའི་སྐབས། མན་ཇུ་ཆིང་དང་འབྲེལ་བ་བྱུང་སྟངས་དང་། དེ་བཞིན་རྒྱལ་བ་སྐུ་ཕྲེང་བརྒྱད་པ་ངོས་འཛིན་ཞུས་པའི་སྐོར་ལོ་རྒྱུས་ཀྱི་གནས་ཚུལ་ལ་ཕྱིར་དྲན་ཞུས་པ་ཞིག་སྙན་སྒྲོན་ཞུ་རྒྱུ་བཅས། གསན་མཁན་རྣམ་པ་ཚོར་འཚམས་འདྲི་ཞུ་བ་དང་ཆབས་ཅིག་ད་རིང་གི་ལས་རིམ་ཁག་རིམ་པས་ངོ་སྤྲོད་ཞུ་གི་ཡིན། སྔོན་ལ་ད་རིང་གི་གསར་འགྱུར་ཁག་ཚེ་དབང་དངོས་གྲུབ་ལགས་ནས་སྙན་སྒྲོན་ཞུ་གནང་གི་རེད། རྒྱ་ནག་གིས་ཙི་ཅིན་གཏེར་ཁ་སྔོག་འདོན་ཁེ་གཉེར་ལས་ཁང་དེ་ལྷ་ས་གྲོང་ཁྱེར་མལ་གྲོ་གུང་དཀར་རྫོང་ནང་ཆགས་པའི་ཆུ་ཀླུང་ཟངས་ཀྱི་གཏེར་ཁ་སྔོག་འདོན་གྱི་ལས་འཆར་དེར་རྐྱེན་ངན་ཞིག་འཕྲད་ནས་གནས་སྐབས་རིང་མཚམས་འཇོག་བྱེད་དགོས་བྱུང་བཞག་རྒྱ་ནག་གི་གཏེར་ཁ་སྔོག་འདོན་ཁེ་གཉེར་ལས་ཁང་དེས་གཟའ་ཟླ་བ་ཕྱི་ཚེས་15་ཉིན་གནས་ཚུལ་ཞིག་སྤེལ་བའི་ནང་། གཟའ་ཉི་མ་ཕྱི་ཚེས་14་ཉིན་གཏེར་ཁ་སྔོག་མཁན་གྱི་ལས་མི་དྲུག་ལ་རྐྱེན་ངན་བར་ཆད་བྱུང་ནས་རྙེད་སོན་མེད་པར་གྱུར་བར་བརྟེན། གནས་སྐབས་རིང་གཏེར་ཁ་སྔོག་འདོན་གྱི་ལས་གཞི་དེ་མཚམས་འཇོག་བྱེད་དགོས་བྱུང་ཞེས་བཤད་བཞག་དེ་ཡང་ས་དོང་ནང་ཡང་ཡུར་བ་བཟོ་བཞིན་པའི་སྐབས་ཀྱི་ལས་མི་དྲུག་ས་དོང་ནང་གཟར་ནས་འབྲེལ་བ་བྱེད་མ་ཐུབ་པ་བྱུང་ཡོད་པ་དང་། དེ་རྗེས་འཕྲལ་དུ་འཚོལ་ཞིབ་དང་མྱུར་སྐྱོབ་ཀྱི་ལས་དོན་ནུས་པ་ཡོད་ཚད་བཏོན་ཡོད་པ་བརྗོད་ཀྱི་ཡོད་ཀྱང་། ཉིན་ཤས་རྗེས་སུ་ལས་མི་དྲུག་པོ་རྙེད་སོན་བྱུང་ཡོད་མིན་གྱི་སྐོར་ལ་གནས་ཚུལ་ཁ་སྣོན་གསར་པ་གང་ཡང་སྤེལ་མི་འདུག་མལ་གྲོ་གུང་དཀར་ཆུ་ཀླུང་ཟངས་ཀྱི་གཏེར་ཁ་སྔོག་འདོན་གྱི་ལས་ཁང་དེ་རྒྱ་ནག་ཙི་ཅིན་གཏེར་ཁ་སྔོག་འདོན་ཁེ་གཉེར་ལས་ཁང་གིས་བོགས་མ་བཏང་བ་ཞིག་ཡིན་འདུག་ལ། རྒྱ་ནག་གི་ཁེ་གཉེར་ལས་ཁང་ཙི་ཅིན་ལ་བརྒྱ་ཆ་50་ཙམ་གྱིས་བདག་གི་ཡོད་པ་རེད་འདུག་བོད་དོན་ཉམས་ཞིབ་པ་མིང་བཤད་འདོད་མེད་པ་ཞིག་གིས་མལ་གྲོ་གུང་དཀར་རྫོང་གི་ཆུ་ཀླུང་ཟངས་ཀྱི་གཏེར་ཁ་སྔོག་འདོན་གྱི་ལས་གཞི་དེ་གང་ཙམ་གསར་པ་ཞིག་ཡིན་པ་དང་། ས་གནས་དེར་གཙོ་བོ་ཟངས་ཀྱི་གཏེར་ཁ་སྔོག་འདོན་བྱེད་ཀྱི་ཡོད་པ་བརྗོད་བྱུང་། ཁེ་གཉེར་ལས་ཁང་དེས་དྲ་རྒྱའི་ཐོག་གནས་ཚུལ་སྤེལ་བ་ལྟར་ན། ཕྱི་ལོ་2022་ལོར་གོང་ཞུས་ས་གནས་དེ་ནས་ཟངས་ཀྱི་གཏེར་ཁ་ཊོན་715,000་ཙམ་བཏོན་ཡོད་པ་དང་། 2023་ལོར་ཊོན་752,000་ཙམ་བཏོན་ཡོད་པ་བརྗོད་འདུག་ཡང་གནས་ཚུལ་གཞན་ཞིག་ནང་། དེ་སྔོན་2014་ལོའི་ཕྱི་ཟླ་9་པའི་ནང་། ས་གནས་བོད་མི་1000་ཙམ་གྱིས་མལ་གྲོ་གུང་དཀར་རྒྱ་མ་ཤང་ནང་གསེར་གྱི་གཏེར་ཁ་སྔོག་འདོན་གྱི་ལས་གཞི་ལ་བརྟེན་ནས་རྒྱུག་ཆུ་ཁག་འབག་བཙོག་བཟོ་བཞིན་པ་དང་། ས་གནས་ཡུལ་མིའི་འཕྲོད་བསྟེན་ལ་གནོད་འཚེ་ཡོང་བཞིན་པར་བརྟེན། ངོ་རྒོལ་གྱི་ལས་འགུལ་སྤེལ་བའི་གནས་ཚུལ་བྱུང་ཡོད་པ་རེད། དེས་མ་ཟད་2013་ལོའི་ཕྱི་ཟླ་3་པའི་ནང་མལ་གྲོ་གུང་དཀར་རྒྱ་མ་ཤང་གི་གཏེར་ལས་བྱེད་སར་ས་རུད་བརྒྱབ་ནས་ལས་མི་80་ཙམ་རྐྱེན་ལམ་དུ་ཕྱིན་པའི་གནས་ཚུལ་ཡང་བྱུང་ཡོད་པ་རེད། ཁོར་ཡུག་ལ་གནོད་འཚེ་ཡོང་མིན་ལ་མ་ལྟོས་པར། བོད་ནང་རྒྱ་ནག་གིས་གཏེར་ཁ་སྔོག་འདོན་གྱི་ལས་འཆར་མུ་མཐུད་ནས་སྤེལ་བཞིན་པའི་གནས་ཚུལ་འདུག་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་གནས་མཆོག་མཚོ་པདྨ་དང་སྤོན་ཊ་བཀྲ་ཤིས་གླིང་བོད་མིའི་གཞིས་ཆགས་བཅས་སུ་འཚམས་གཟིགས་གཟིགས་སྐོར་དུ་ཕེབས་ནས་བོད་མི་ཚོར་གསུང་བཤད་གནང་འདུག་ཟླ་བ་འདིའི་ཚེས་16་ཉིན་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གནས་མཆོག་མཚོ་པདྨ་རུ་རྟེན་གཞི་བྱས་པའི་ཁ་ཐོར་བོད་མིའི་གཞིས་ཆགས་སུ་འཚམས་གཟིགས་ཀྱི་ཐོག་མར་འོག་མིན་ཐུབ་བསྟན་བཤད་སྒྲུབ་གླིང་དགོན་པར་གནས་གཟིགས་དང་། དེ་རྗེས་མཚོ་པདྨའི་ས་གནས་འབྲེལ་མཐུད་པའི་ལས་ཁུངས་དང་ས་གནས་རང་བདེན་ཚོགས་ཆུང་། མི་དམངས་སྤྱི་ཁང་། ས་གནས་འཕྲོད་བསྟེན་སྨན་ཁང་བཅས་ལ་འཚམས་གཟིགས་སུ་ཕེབས་ཡོད་པ་མ་ཟད། གནས་མཆོག་མཚོ་པདྨར་གནས་གཟིགས་དང་། མཚོ་པདྨ་དབུ་རྩེ་རི་ཁྲོད་དང་། གུ་རུའི་སྐུ། འཛིན་ག་བཀྲ་ཤིས་ཐུབ་བསྟན་ཆོས་འཁོར་དགེ་འཕེལ་གླིང་དགོན་པ། ཟངས་མདོག་དཔལ་རི། ཨུ་རྒྱན་ཧེ་རུ་ཀའི་རྙིང་དགོན་བཅས་སུ་རིམ་པས་གནས་གཟིགས་སུ་ཕེབས་ཡོད་འདུག་ཕྱི་དྲོ་སྲིད་སྐྱོང་མཆོག་གིས་མཚོ་པདྨ་ཁུལ་གནས་སྡོད་བོད་རིགས་མང་ཚོགས་དང་ཐུག་འཕྲད་ཀྱིས་གསུང་བཤད་གནང་པའི་སྐབས། གཙོ་བོ་བཀའ་ཤག་སྐབས་16་པའི་ལས་གཞི་སྤྱིའི་སྐོར་དང་། ལྷག་པར་དུ་བཀའ་ཤག་སྐབས་16་པས་བཙན་བྱོལ་བོད་མིའི་མི་འབོར་གྲངས་བཤེར་གནང་ཡོད་པ་དང་། གཏན་འཇགས་ཐབས་ཇུས་ཚོགས་ཆུང་གསར་འཛུགས་གནང་བ། དབུ་མའི་ལམ་གྱི་སྲིད་བྱུས་ཀྱི་ལམ་ནས་བོད་རྒྱའི་དཀའ་རྙོག་སེལ་ཐབས་གནང་བཞིན་པ། བོད་པའི་གཞོན་སྐྱེས་རྣམས་རྒྱ་གར་གྱི་གྲོང་ཁྱེར་དང་ཕྱི་རྒྱལ་ཁག་ཏུ་བསྐྱོད་དང་སྐྱོད་མུས་ལ་བརྟེན་གཞིས་ཆགས་སྲ་བརྟན་ཡོང་བར་ཐུགས་འཚབ་ཡོད་པའི་སྐོར་དང་། སྡོད་ཁང་མེད་པ་རྣམས་ཀྱི་གྲངས་ཐོ་བསྡུ་རུབ་དང་ཞིབ་འཇུག་གནང་སྟེ་དཀའ་ངལ་སེལ་ཐབས་གནང་བཞིན་པ་སོགས་ཀྱི་སྐོར་གཏམ་བཤད་གནང་ཡོད་འདུག་དེའི་སྔོན་ལ་ཕྱི་ཟླ་5་པའི་ཚེས་15་ཉིན་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་མཆོག་གིས་སྤོན་ཊ་བཀྲ་ཤིས་གླིང་བོད་མིའི་གཞིས་ཆགས་སུ་ཕེབས་འབྱོར་གནང་ཡོད་པ་དང་། སྐབས་དེར་སུན་མཚོ་མེན་གསུམ་དང་སྤོན་ཊ་བཀྲ་ཤིས་གླིང་ས་གནས་འགོ་འཛིན་དང་། ས་གནས་འཐུས་ཚོགས། ས་གནས་རང་བཙན་ཚོགས་ཆུང་བཅས་ཀྱི་འགོ་ལས་ཁག་དང་མང་ཚོགས་བཅས་ནས་ཕེབས་བསུའི་སྣེ་ལེན་གཟབ་རྒྱས་ཞུས་པའི་རྗེས། སྲིད་སྐྱོང་མཆོག་སྤོན་ཊ་བཀྲ་ཤིས་གླིང་བྱང་ཆུབ་ལྷ་ཁང་དུ་མཆོད་མཇལ་དང་། ས་གནས་འགོ་འཛིན་ལས་ཁུངས། ས་གནས་འཐུས་ཚོགས། ས་གནས་རང་བཙན་ཚོགས་ཆུང་གི་ལས་ཁུངས་བཅས་སུ་འཚམས་གཟིགས་གནང་བ་དང་སྦྲགས། དེ་གའི་མང་ཚོགས་དང་ཐུག་འཕྲད་ཀྱིས་གསུང་བཤད་ཡང་གནང་འདུག། ཉིན་རྒྱབ་སྲིད་སྐྱོང་མཆོག་སྤོན་ཊ་བཀྲ་ཤིས་གླིང་ནས་མན་ཌིར་ཕེབས་ཐོན་གྱིས་ས་གནས་བོད་མིའི་ཁྲོམ་ར་དང་མན་ཌི་ཁུལ་གནས་སྡོད་གནང་མཁན་བོད་མི་རྣམས་དང་ཐུག་འཕྲད་ཀྱིས་གསུང་བཤད་གནང་འདུག། ཡང་གནས་ཚུལ་གཞན་ཞིག་ནང་། བྱམས་མགོན་རྡོ་རྗེ་འཆང་ཀྭན་ཏིང་ཏཱའི་སི་ཏུ་པདྨ་དོན་ཡོད་གྲུབ་པ་མཆོག་གང་ཉིད་སྐུ་ཁམས་བདེ་མིན་ལ་མ་ལྟོས་པར་ཕྱི་ཟླ་5་པའི་ཚེས་12་ནས་15་བར་བལ་ཡུལ་ནང་ལ་ཕེབས་ནས་མཛད་པ་དུ་མ་ཞིག་མཛད་གནང་འདུག། དེ་ཡང་ཉེ་ལམ། Nepal Medicity Hospital་ཞེས་པའི་སྨན་ཁང་དུ་སྐྱབས་རྗེ་ཁྲ་འགུ་རིན་པོ་ཆེའི་སར་ཕེབས་ཏེ་ཚེ་དབང་དང་ཚེ་འགུགས་བཀའ་དྲིན་བསྐྱངས་ཐོག་རྒྱལ་བསྟན་སྤྱི་དང་བྱེ་བྲག་གི་དོན་དུ་སྐུ་ཚེ་ཡུན་གནས་དགོས་པའི་གསོལ་འདེབས་དང་ཐུགས་སྨོན་ཡུན་རིང་མཛད་ཅིང་། སྐུ་ཚེ་ཡུན་གནས་སླད་རྟེན་གསུམ་འདེགས་འབུལ་གནང་ཆེད་སྐུའི་སྨན་པ་གཙོ་བོ་དང་ལྷན་དུ་སྙུང་གཞིའི་སྐོར་ལ་བཀའ་མོལ་ཞིབ་ཕྲ་གནང་བཞག། ཕྱི་ཟླ་5་པའི་ཚེས་13་ཉིན་བྱམས་མགོན་རྡོ་རྗེ་འཆང་ཆེན་པོ་མཆོག་གིས་བལ་ཡུལ་མཆོད་རྟེན་ཆེན་མོ་བྱ་རུང་ཁ་ཤོར་གྱི་མདུན་ངོས་སུ་གདན་ཞུས་ཐོག་མཆོད་རྟེན་ཆེན་མོའི་མདུན་སྣང་གསལ་ཞལ་ཕྱེ་དང་ཐུགས་སྨོན་ཟབ་མོར་རྒྱལ་བསྟན་དར་ཞིང་འགྲོ་ཀུན་བདེ་བ། འཛམ་གླིང་ཁོར་ཡུག་དང་ནད་མུག་འཁྲུག་རྩོད་སོགས་རྨང་ནས་ཞི་བའི་ཐུགས་སྨོན་གནད་ལ་སྨིན་པ་མཛད་བཞག། ཉིན་རྒྱབ་བཙུན་དགོན་ཐེག་མཆོག་གླིང་དུ་ཆེད་ཕེབས་ཀྱིས་བསྟན་པའི་སྣང་བྱེད་ཆེན་པོ་མཁན་ཆེན་ཚུལ་ཁྲིམས་རྒྱ་མཚོ་རིན་པོ་ཆེ་སྐུ་ན་བགྲེས་ཤིང་སྐུ་ཁམས་ཡུན་རིང་ནས་ལྕི་བ་ལ་ཚེ་སྒྲུབ་དང་ཚེ་འགུགས་བཀའ་དྲིན་སྩལ་ཐོག་བསྟན་འགྲོའི་དོན་དུ་སྐུ་ཚེ་ཡུན་དུ་གནས་པའི་ཐུགས་སྨོན་དང་ཞུ་སྐུལ་གསོལ་འདེབས་ཡང་མཛད་འདུག། ཡང་དཔལ་ཀརྨ་པའི་ཆོས་འཁོར་ཐེག་ཆེན་ལེགས་བཤད་གླིང་དུ་འབྲོང་གསར་གྲྭ་རྣམ་ཚང་བླ་མ་ཀརྨ་འཕྲིན་ལས་རིན་པོ་ཆེ་དགུང་ལོ་མཐོ་བའི་སར་ཐུགས་བརྩེ་བ་ཆེན་པོས་ཆེད་ཕེབས་ཀྱིས་ཚེ་སྒྲུབ་དང་ཐུགས་སྨོན་མཚམས་སྦྱོར་རྒྱ་ཆེར་མཛད་པ་དང་སྦྲགས་ཕན་ཚུན་གསུང་གླེང་ཟབ་རྒྱས་ཡང་གནང་བཞག། ཡང་ཚེས་14་སྔ་དྲོར་རེ་སྐུལ་ལྟར་སྐྱབས་རྗེ་ཆོས་ཀྱི་ཉི་མ་རིན་པོ་ཆེ་མཆོག་དང་། སྐྱབས་རྗེ་སྤྲུལ་སྐུ་ཨུ་རྒྱན་ཡང་སྲིད་རིན་པོ་ཆེ། སྐྱབས་རྗེ་འཕགས་མཆོག་རིན་པོ་ཆེ་གཙོས་བཀའ་རྙིང་བཤད་སྒྲུབ་གླིང་གི་མཁན་སློབ་བཅས་ལ་དམིགས་བསལ་མཇལ་ཁ་ཡང་གནང་འདུག། དེ་རྗེས་ཐད་ཀར་བལ་ཡུལ་ཀོ་པན་དགོན་དུ་ཆེད་ཕེབས་ཀྱིས་ཉེ་ཆར་ཞི་བར་གཤེགས་པ་སྐྱབས་རྗེ་བཟོད་པ་རིན་པོ་ཆེའི་སྐུ་གདུང་གི་མདུན་མཇལ་དར་དང་མཆོད་སྤྲིན་མེ་ཏོག་སོགས་ཕུལ་གནང་བཞག། དེ་ནས་ཕྱི་ཟླ་5་པའི་ཚེས་15་ཉིན་རྒྱབ་མཁའ་ལམ་བརྒྱུད་ནས་བལ་ཡུལ་ནས་རྒྱ་གར་གྱི་རྒྱལ་ས་ལྡི་ལིར་རྒྱལ་སྤྱིའི་གནམ་ཐང་དུ་ཞབས་སོར་བདེ་བར་འཁོད་བཞག། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་གཏམ་གླེང་གི་ལེ་ཚན་དེ་ད་ལྟ་དབུ་འཛུགས་ཞུ་གི་ཡིན། ལེ་ཚན་དེའི་ནང་གནད་དོན་འདྲ་མིན་ཐོག་ས་ཕྱོགས་གང་སར་བཞུགས་པའི་འབྲེལ་ཡོད་མི་སྣ་དང་ལྷན་དུ་ཞིབ་ཕྲ་བགྲོ་གླེང་ཞུ་གི་ཡོད་པས། གསན་མཁན་རྣམ་པ་ཚོས་ལེ་ཚན་དེའི་ནང་མཉམ་ཞུགས་གནང་འདོད་ཡོད་ན། ཐད་ཀར་ལེ་ཚན་འདི་གཙོ་སྐྱོང་ཞུ་མཁན་སྒྲོལ་དཀར་ལགས་སུ་འབྲེལ་བ་གནང་རོགས་གནང་། www.rfa.org་དེའི་ཐོག་ལ་ཨང་གྲངས་ཡོད་པས་རྣམ་པ་ཚོས་འབྲེལ་བ་གནང་རོགས་གནང་། གསན་མཁན་རྣམ་པ་ཚོ་སྐུ་ཁམས་བཟང་། འདི་ང་ཚོ་གཏམ་གླེང་ཞལ་པར་གྱི་ལེ་ཚན་འདི་ཡིན། ང་ལེ་ཚན་འདི་གཙོ་སྐྱོང་ཞུ་མཁན་སྒྲོལ་དཀར་ཡིན། དེ་རིང་གི་ང་ཚོ་ལེ་ཚན་འདིའི་ནང་ལོགས་ལ་ཡང་བོད་ཀྱི་ལོ་རྒྱུས་ངོ་སྤྲོད་ཞུ་རྒྱུའི་ཁྲོད་ནས། རྒྱལ་མཆོག་སྐུ་ཕྲེང་བདུན་པའི་སྐུ་དུས་ལ་ལས་དོན་བྱེད་ཕྱོགས་ཀྱི་དོན་ཚན་13་ཞུ་ཡག་ཅིག་གི་ཐོན་ཡོད་རེད་ལ། ཨ་ནི་ཡང་ད་ག་ནང་བཞིན་ད་རྒྱལ་བ་སྐུ་ཕྲེང་བདུན་པ་དགོངས་པ་གཞན་དོན་ལ་ཕེབས་པའི་རྗེས་ལ་རྒྱལ་ཚབ་བསྐོ་བཞག་གནང་ཡག་དང་། ཨ་ནི་འདི་ནས་ད་ཡང་སྲིད་ནི་འཚོལ་བསྡུ་གནང་ཡག་ངོས་འཛིན་གནང་ཡག་འདི་གས་ཀྱི་བརྒྱུད་རིམ་ཅིག་བྱུང་ཡོད་རེད། བྱས་ཙང་འདི་ནས་བྱས་བྱས་ནི་ང་ཚོའི་ལེ་ཚན་ནང་ལོགས་ལ་ངོ་སྤྲོད་ཞུ་གི་ཡིན་ལ། ད་ལྟ་ང་ཚོའི་ལེ་ཚན་ནང་ལོགས་ལ་སྔར་རྒྱུན་གཞིར་བཟུང་བྱས་བྱས་རྒྱ་གར་གྱི་བཞུགས་སྒར་ཁུལ་དུ་ཡོད་པའི་ས་རཱ་བོད་ཀྱི་མཐོ་རིམ་སློབ་གཉེར་ཁང་གི་ལོ་རྒྱུས་སློབ་དཔོན་བགྲེས་པ་གཙང་ཕྲུག་སྟོབས་ལགས་གདན་འདྲེན་ཞུས་ཡོད། སྟོབས་ལགས་ལེ་ཚན་ནང་བསྐྱར་དུ་ཕེབས་པར་ཐུགས་རྗེ་ཆེ་ཞུ་གི་ཡིན། ཨོ་སྒྲོལ་དཀར་ལགས་བཀྲ་ཤིས་བདེ་ལེགས། ལགས། ད་སྟོབས་ལགས་ང་ཚོས་ནི་ལེ་ཚན་གོང་མའི་ནང་ལོགས་ལ་ཆ་བཞག་པ་ཡིན་པ་ཡིན་ན། ཨ་ནི་རྒྱལ་བ་སྐུ་ཕྲེང་བདུན་པའི་ད་དམིགས་བསལ་མཛད་པ་དང་ནི་ལུགས་གཉིས་ཀྱི་ཐུགས་འགན་བཞེས་པ། བཀའ་ཤག་བཙུགས་གནང་པ་སོགས་འདུག་སེ་ངོ་སྤྲོད་ཞུ་ཡག་བྱུང་ལ། ད་ད་ལྟ་གོང་ལ་ངོ་སྤྲོད་ཞུས་པ་ནང་བཞིན་གྱི་ཨ་ནི་སྔོན་ལ་ང་ཚོ་ཡང་སྟོབས་ལགས་ཀྱིས་ད་རྒྱལ་བ་སྐུ་ཕྲེང་བདུན་པས་ཆབ་སྲིད་ཀྱི་ཐུགས་འགན་བཞེས་པའི་རྗེས་ལ་ཡིན་པ་ཡིན་ན། ལས་དོན་བྱེད་ཕྱོགས་ཀྱི་དོན་ཚན་13་ཟེར་ཡག་ཅིག་གི་སྐོར་ཅིག་ཡོད་དུས། ཨ་ནི་འདི་ནས་བྱས་བྱས་ང་ཚོ་ཡང་ངོ་སྤྲོད་ཞིག་གནང་རོགས་གནང་ཞུ་གི་ཡིན། ལགས། བཀའ་ཤག་བཙུགས་ཤིང་བཀའ་ཤག་གི་ལམ་ལུགས་རྫོང་གཞིས་སྤྲོད་སྟངས་དང་རྫོང་དཔོན་བསྐོ་སྟངས་དང་། དེ་ག་ནང་བཞིན་གྱི་བཀའ་བློན་བསྐོ་བཞག་གནང་སྟངས། གཞུང་གི་སྲི་ཞུ་གི་རྩོད་གཞི་ལམ་ལུགས་བསྐོ་བཞག་གནང་སྟངས། དེ་ཚོའི་གྲས་ཀྱི་ལམ་ལུགས་དེ་ཚང་མ་ལ་ཨ་ནི་ད་རྒྱ་ནག་ཟེར་དགོས་རེད། ཕྱི་ལ་ང་ཚོས་ཐོན་རྒྱུ་གི་དེབ་དེ་ཚོ་ཐམས་ཅད་ལ་ཨ་ནི་ག་རེ་ཟེར་ན་གི་ས་གནས་ཀྱི་ལས་དོན་བྱེད་ཕྱོགས་ཀྱི་རྩ་འཛིན་དོན་ཚན་13་ལབ་མཁན་ཅིག་བཤད་ཀྱི་འདུག་བ། ད་དེའི་དུས་སྐབས་འདིའི་སྐབས་སུ་སྲིད་དོན་རྒྱལ་རབས་བཀག་དུས་སྐབས་སུ་ད་དབུས་ཁྲིམས་ཁང་ནང་དེ་འདྲ་གསུངས་བསྡད་ཀྱི་འདུག་བ། དངོས་ཡོད་གནས་ཚུལ་བྱས་ན་ཁོང་རང་ཚོ་ཡང་ང་ཚོའི་ཕར་ལན་རྒྱག་ཡས་མང་པོ་ཞིག་འདུག་བ། དངོས་གནས་ཀྱི་དོན་ཚན་13་ལ་སྐབས་དེ་དུས་གནས་ཚུལ་དེ་འདྲ་ཅིག་བྱུང་ཡོད་རེད་ཟེར་ན་ཕལ་ཆེར་དེ་བྱུང་ཡོད་པའི་བཟོ་འདྲ་ཞིག་འདུག་ད་ཡིན་ན་བྱུང་སྟངས་དེ་ག་འདྲ་བྱུང་རེད་ཟེར་དང་དེའི་ནང་ལ་འབྲུ་དོན་ག་འདྲ་ཞིག་འཁོད་ཡོད་རེད་ཟེར་བརྗོད་རོགས། དུས་སྐབས་དེའི་སྐབས་སུ་མདོ་མཁར་ཞབས་དྲུང་ཚེ་རིང་དབང་རྒྱལ་གྱི་རྟོགས་བརྗོད་ཡིན་ན་རེད། དེ་ག་ནང་བཞིན་གྱི་རྡོ་རིང་པཎྜི་ཏ་གི་ད་རྣམ་ཐར་དགའ་བཞི་པའི་གི་རྣམ་ཐར་ཡིན་པ་ན་རེད། དེ་ག་ནང་བཞིན་གྱི་རྒྱལ་བ་སྐུ་ཕྲེང་བདུན་པའི་གི་རྣམ་ཐར་དེ་ཚོའི་ནང་ལ་ས་གནས་བོད་ས་གནས་ཟེར་གྱི་ཐ་སྙད་ཁོ་རང་མེད་པ་ལས། རྩ་བ་ཉིད་ནས་འཁོད་ཡོད་མ་རེད་ལ། ཕྱིས་ཀྱི་ང་ཚོའི་ལོ་རྒྱུས་དེ་ཚོ་ལའང་འཁོད་ཡོད་མ་རེད། ད་བོད་ས་གནས་ལབ་མཁན་ཐ་སྙད་བེད་སྤྱོད་ཐོག་མ་བཏང་མཁན་དེ་51་ལོ་གྲོས་མཐུན་དོན་ཚན་17་ལ་ཨ་ནི་རྒྱ་ནག་གིས་བཙན་ཤེད་ཀྱི་སྒོ་ནས་ག་རེ་ཟེར་ན་བོད་ས་གནས་ཟེར་གྱི་གྲོས་མཐུན་འདིའི་ནང་ལ་ཅིག་བཀོད་བཞག་ཡོད་རེད། དེ་བཀོད་པ་རེད་དེ་ཡིན་ན་ལ་59་བར་དུ་ང་རང་ཚོའི་བོད་གཞུང་བོད་གཞུང་བཀའ་ཤག་ཟེར་གྱི་མ་གཏོགས་ང་རང་ཚོ་ལ་བོད་ས་གནས་སྲིད་གཞུང་ཟེར་རྩ་བ་ཉིད་ནས་འབོད་ཀྱི་ཡོད་མ་རེད་ལ། ཐ་སྙད་དེ་བེད་སྤྱོད་བཏང་གི་མི་འདུག་བ། ད་དེ་བཏང་གི་མེད་པ་དེ། 80འི་ནང་ལ་བཀའ་ཟུར་ངག་དབང་འཇིགས་མེད་ཀྱི་གཏམ་བཤད་ཟེར་དགོས་རེད། ཆེད་བཀའ་སློབ་ཟེར་དགོས་རེད། དེ་འདྲས་ཅིག་གི་ནང་ལ་ཚོགས་འདུ་ཅིག་ནང་ལ་དེ་ག་རང་གསུངས་འདུག་བ། རྒྱ་ནག་གི་ངོས་ནས་སྐབས་དེ་དུས་དམག་ཁུལ་ཁང་ཡིན་ན་རེད། རང་སྐྱོང་ལྗོངས་གྲ་སྒྲིག་ཨུ་ཡོན་ལྷན་ཁང་ཡིན་ན་དེ་ཚོས་ཀྱིས་བོད་ས་གནས་སྲིད་གཞུང་ཟེར་བེད་སྤྱོད་བཏང་གི་ཡོད་རེད་དེ། ཡིན་ན་ང་ཚོའི་ཕ་ཆོས་དུ་བཀའ་ཤག་ཁོ་རང་ནམ་ཞག་རྒྱུན་དུ་59་བར་དུ་བཀའ་ཤག་གི་རྒྱུན་དུ་ཡོད་པ་རེད་བ། དེའི་གས་ནི་བོད་གཞུང་ཀྱང་བོད་གཞུང་ཟེར་བེད་སྤྱོད་བཏང་བསྡད་པ་རེད་བ། བྱས་ཙང་འདིས་ཀྱིས་བོད་ས་གནས་སྲིད་གཞུང་ལབ་མཁན་དེ། དུས་སྐབས་དེའི་སྐབས་སུ་རྩ་བ་ཉིད་ནས་ཡོད་མ་རེད། ད་དེ་མེད་དུས་སྐབས་སུ་དེ་འདྲ་དེ་རྒྱལ་བ་སྐུ་ཕྲེང་བདུན་པས་ཀྱི་ནམ་དེ་ག་ཟེར་ན་དུས་སྐབས་དེའི་སྐབས་སུ་བོད་ཀྱི་ལོ་རྒྱུས་བཤད་པའི་སྐབས་སུ་དུས་སྐབས་དེའི་སྐབས་སུ་བོད་ས་གནས་སྲིད་གཞུང་ཟེར་དེ་ཐ་སྙད་དེ་བྲིས་བཞག་པ་དང་བཀོད་བཞག་པ་དེ་ཨ་ནི་གཡུའི་ཕྲེང་བ་འདི་གཉིས་རྩོམ་འབྲི་གནང་མཁན་ད་ཆབ་སྤེལ་ལགས་དང་ནོར་བྲང་ལགས་གཉིས་ཀྱིས་ད་རྒྱ་ནག་གི་བཙན་ཤེད་འོག་ཏུ་ག་རེ་ཟེར་ན་ད་བཙན་འཛུལ་ཟེར་ན་འདྲ་རྒྱ་ནག་གི་གནོན་ཤུགས་འོག་ཏུ་བྲིས་དགོས་བྱུང་བ་ཅིག་ཏན་ཏན་ག་རེ་ཟེར་ན་ད་ཆབ་སྲིད་དགོས་རྒྱུའི་ཆེད་དུ་རང་རེད་མ་གཏོགས་དངོས་ཡོད་གནས་ཚུལ་ལ་ཆབ་སྤེལ་ལགས་ཁོང་རང་བོད་ཀྱི་སྐུ་དྲག་རེད། ཨ་ནི་དེ་ཚོ་གསལ་གསལ་ཐིང་ཐིང་ཧ་གོ་བསྡད་ལོ་ཞིག་རེད་བ། བྱས་ཙང་འདི་ང་ཚོས་ཀྱི་ཞྭ་སྒབ་པའི་གི་སྲིད་དོན་རྒྱལ་རབས་ཚུར་བཀག་པ་དང་ད་ཕར་ཞེ་པོ་ཞིག་བཀག་ཡས་འདུག་དེ་ག་ནང་བཞིན་གྱི་དུས་སྐབས་དེའི་སྐབས་སུ་འདིའི་ནང་ལ་ག་རེ་ཟེར་ན་གོང་མའི་བཀའ་མངགས་ཟེར་ད་གིན་སྒྲོལ་དཀར་ལགས་གསུངས་གནང་ས། འདི་གི་མན་ཇུ་གོང་མའི་བཀའ་མངགས་དང་མན་ཇུ་གོང་མས་ཀྱི་ག་རེ་ཟེར་ན་བཀོད་པ་བཏང་རྒྱུ་དང་མན་ཇུ་གོང་མས་ཀྱི་མར་བཀའ་ཕབ་རྒྱུ་ཅིག་རྩ་བ་ཉིད་ནས་རེད་མི་འདུག་བ། ད་དེ་ང་ཚོས་ག་ནས་ཧ་གོ་དགོས་རེད་ཟེར་ན་རྒྱལ་བའི་རྣམ་ཐར་ཡིན་པ་ན་རེད། དེ་ག་ནང་བཞིན་རྡོ་རིང་གི་རྣམ་ཐར་ཡིན་པ་ན་དེ་ག་མདོ་མཁར་བའི་རྣམ་ཐར་དེ་ཚོའི་ནང་ལ་ལྷ་ས་ལ་ཡོད་རྒྱུ་གི་རྡོ་རིང་གུང་ནོ་ཡོན་པཎྜི་ཏ་གིས་གཙོ་བོའི་འགན་བཞེས་རྗེས་དེ་ག་ནང་བཞིན་གྱི་རྒྱལ་བ་རིན་པོ་ཆེ་ཡོད་རེད། དེ་ག་ནང་བཞིན་གྱི་བཀའ་བློན་མདོ་མཁར་བ་དང་ཐོན་པ་དང་ད་འདི་ཚོ་འབྲེལ་ཡོད་རེད། ཁོ་ཚོས་གྲོས་བསྡུར་བྱས་རྗེས་གཞི་ནས་ག་རེ་ཟེར་ན་ད་བོད་ཀྱི་ཕྱིན་ཆད་ཀྱི་འགྱུར་མེད་རྣམ་རྒྱལ་བཀྲོངས་ཚར་རེད་བ། འགྱུར་མེད་རྣམ་རྒྱལ་བཀྲོངས་ཚར་བ་ཡིན་པ་སོང་ཙང་ད་བོད་ཀྱི་ཆབ་སྲིད་དབང་ཆ་དེ་རྒྱལ་བ་རིན་པོ་ཆེས་དབུ་ཁྲིད་པའི་གི་དུས་སྐབས་དེའི་སྐབས་སུ་གུང་ནོ་ཡོན་པཎྜི་ཏ་དང་མདོ་མཁར་ཞབས་དྲུང་ཚེ་རིང་དབང་རྒྱལ་དང་ཐོན་པ་སྲི་གཅོད་ཚེ་བརྟན་དང་དེ་ག་ནང་བཞིན་གྱི་དར་ཧན་ཉི་མ་རྒྱལ་མཚན་ཟེར་བཀའ་བློན་བཞི་དང་ཨ་ནི་རྒྱལ་བ་རིན་པོ་ཆེ་གིས་དབུ་ཁྲིད་པའི་གི་བཀའ་བློན་བཞི་གི་འོག་ལ་བོད་ཀྱི་ག་རེ་ཟེར་ན་ཆབ་སྲིད་འཛིན་སྐྱོང་བྱེད་དགོས་ཡོད་རེད་བ། ད་དེའི་གི་འཛིན་སྐྱོང་བྱེད་སྟངས་དེ་ག་འདྲ་ག་འདྲ་བྱེད་ག་ཟེར་གི་གྲོས་བསྡུར་བྱས་ཡོང་དུས་སྐབས་སུ་ད་དེའི་ནང་ལ་ཆ་ཤས་ཤུགས་ཆེ་བོ་ལེན་མཁན་ནི་གུང་ནོ་ཡོན་པཎྜི་ཏ་ཁོང་རང་ཆགས་བསྡད་ཤག་ག་རེ་ཟེར་ན་དུས་སྐབས་དེའི་སྐབས་སུ་བཀའ་བློན་བགྲེས་ཤོས་ལུ་བྱས་སྐུ་ཡོན་རྒས་ཤོས་ལུ་ཅིག་ཆགས་བསྡད་ཀྱི་འདུག་བ། ཨ་ནི་དེའི་རྗེས་ལ་མདོ་མཁར་བ་དང་ཐོན་པ་སྲི་གཅོད་ཚེ་བརྟན་ཞུ་མཁན་དང་ད་དར་ཧན་ཉི་མ་རྒྱལ་མཚན་ཞུ་མཁན་འདི་ཚོས་ཀྱི་གྲོས་བསྡུར་བྱས། ཨ་ནི་དེའི་སྒང་ལ་ཨམ་བན་དེ་གྲོས་བསྡུར་བྱེད་དགོས། ད་ཨམ་བན་གྲོས་བསྡུར་བྱེད་ཡས་སའི་རྒྱུ་མཚན་ག་རེ་ཟེར་ན་དུས་སྐབས་དེའི་སྐབས་སུ་རྡོ་རིང་བསྟན་འཛིན་དཔལ་འབྱོར་ཡིན་ན་མདོ་མཁར་ཞབས་དྲུང་ཡིན་པ་ན་རེད། དེ་ཚོ་ཚང་མ་ལོ་ག་རེ་འགྱུར་མེད་རྣམ་རྒྱལ་གྱི་གྲོས་ཚོགས་ཀྱི་བཀའ་བློན་བྱས། ཨ་ནི་དེ་འདྲ་སུས་ཀྱི་ག་རེ་ཟེར་ན་ད་རྒྱབ་རྩ་ཟེར་ན་འདྲ་སྟོབས་ཤུགས་ཟེར་ན་འདྲ་འགྱུར་མེད་རྣམ་རྒྱལ་གྱི་ཕྱོགས་གཏོགས་དེ་དང་མན་ཇུ་གཉིས་འཁོན་ཨམ་བན་གཉིས་འཁོན། ཨ་ནི་དེའི་བར་ལ་ཁེ་བཟང་ལེན་ཐུབ་མཁན་སུ་སུ་རུ་ཆགས་རེད་ཟེར་ན་མདོ་མཁར་བ་དང་རྡོ་རིང་དེ་ཚོ་ཆགས་བསྡད་ཡོད་རེད་བ། ཨ་ནི་དེ་ཚོས་མུ་མཐུད་ཀྱི་སོ་སོའི་གི་ཁེ་ཕན་གྱི་ཆེད་དུ་ཨ་ནི་རྒྱལ་བ་རིན་པོ་ཆེ་སྐུ་ཕྲེང་བདུན་པ་ཡིན་པ་ན་དུས་སྐབས་དེ་གི་ད་མན་ཇུའི་གི་མཚོ་སྔོན་ནས་བྱས་སོག་པོ་དང་མན་ཇུའི་གི་ཡ་ཕེབས་རོགས་ག་རེ་ཟེར་ན་གདན་འདྲེན་ཞུ་ཡས་དང་དེ་འདྲས་ཡིན་པ་སོང་ཙང་ཐུགས་སྒྲིག་ལུགས་བྱས་རྗེས་ད་དེ་ཚོའི་དུས་སྐབས་དེའི་སྐབས་སུ་ཁོ་ཚང་མ་ལོ་ག་རེ་ཟེར་ན་མན་ཇུ་ལ་ཐུགས་སྣང་ཉེ་བོ་དང་མན་ཇུའི་ཨམ་བན་དང་མཉམ་འབྲེལ་ལུགས་བྱས་རྗེས་བོད་ཀྱི་ཆབ་སྲིད་དེ་ཁོ་ཚོ་རང་གིས་ཧྲ་ཏག་ཏག་སྐྱོང་ཐུབ་པའི་གི་བསམ་བློ་དེ་འདྲ་ཞིག་བཏང་གི་ཡོད་ཟེར་བ། དེ་འདྲ་ཡིན་དུས་སྐབས་སུ་ད་ཨམ་བན་གྱི་ལ་སྟབས་བསྟུན་ལུགས་བྱས་རྗེས་ཨ་ནི་ཁོ་རང་ཚོ་གི་དོན་ཚན་13་བསྒྲིགས་བཞག་རྒྱུ་དེ་ཨ་ནི་མན་ཇུ་གོང་མ་ལ་ཅིག་བྱས་ན་བཏང་ཡོད་སྲིད་པ་ལ་གི་ཅིག་འདུག་ག་རེ་ཟེར་ན་བཏང་ཡོད་པ་དེ་ང་ཚོས་ག་ནས་ར་ལུགས་ཅིག་འཕྲོད་ཀྱི་འདུག་ཟེར་ན། ད་བོད་ཀྱི་རྒྱལ་ཚབ་གཉིས་པ་ཚེ་སྨོན་གླིང་ཚ་ད་རྒྱལ་ཐོག་དང་པོ་ཚ་རྡོར་ངག་དབང་ཚུལ་ཁྲིམས་ཀྱི་རྣམ་ཐར་ནང་ལ་དུས་སྐབས་དེ་གི་དོན་ཚན་13་དེ་ཨ་ནི་ག་རེ་ཟེར་ན་བཏང་བ་རེད། ཨ་ནི་དེ་གི་ལས་དོན་བྱེད་ཕྱོགས་དེ་དེ་འདྲས་རེད་ཟེར་ཅིག་བཤད་ཀྱི་འདུག་བ། ད་ཡིན་པ་ན་འདིའི་ནང་ལ་ང་ཚོས་ཀྱི་ཕྱི་ལ་དེ་ད་ང་ཚོ་ཐམ་དེབ་ནང་ཟེར་ཅིག་བཏོན་ཡོད་རེད། དེ་ག་ནང་བཞིན་གྱི་དེ་འདྲ་ཕྱི་ལ་བོད་ནས་བཏོན་རྒྱུ་གི་ཨ་ནི་ལོ་རྒྱུས་ཡིག་ཆ་དེ་ཚོའི་ནང་དང་ཡང་ཧན་ཀྲང་གི་ཏཱ་ལའི་བླ་མའི་རྣམ་ཐར་ཟེར་སོགས་ལ་དེ་ཚོའི་གྲས་ལ་ཨ་ནི་ཚང་མ་ལོ་མན་ཇུ་མ་ནས་ཀྱི་བསྐོ་བཞག་བྱེད་ཕྱོགས་སོགས་དང་ཨ་ནི་ལས་དོན་ཚང་མ་ལོ་ཁོ་ཚོ་ལ་ག་ཚོད་ཐག་གཅོད་བྱེད་དབང་གི་གནས་ཚུལ་ལོ་ཞིག་བཀོད་བཞག་གི་འདུག་དེ་འདྲ་རྩ་བ་ཉིད་ནས་ དངོས་ཡོད་གནས་ཚུལ་ལ་གསལ་གྱི་མི་འདུག་བ། ག་རེ་ཟེར་ན་དུས་སྐབས་དེ་གི་ལོ་རྒྱུས་ཡིག་ཆ་དེ་ཚོ་བལྟས་པ་ན་གནད་དོན་ཁ་ཤས་ཅིག་ཨ་ནི་མན་ཇུའི་ཨམ་བན་དང་གྲོས་བསྡུར་ལུགས་བྱས། གནད་དོན་ཁ་ཤས་ཅིག་སྐབས་དེ་དུས་ཀྱི་བཀའ་བློན་ཚོ་དང་ཨ་ནི་རྒྱལ་ཚབ་ཡིན་ན་འདྲ། དེ་ག་ནང་བཞིན་རྒྱལ་བ་རིན་པོ་ཆེ་ནང་དུས་ཚོད་ཀྱི་ཐུགས་ཐག་གཅོད་གནང་ཡས། ལྷག་པར་དུ་དེ་གྲོས་བསྡུར་ཚང་མ་ལ་མཐའ་མའི་གྲོས་བསྡུར་སུ་ལ་བྱེད་དགོས་ཀྱི་ཡོད་རེད་ཟེར་ན། རྒྱལ་བ་རིན་པོ་ཆེ་ལ་བཀའ་འདྲི་ཞུ་དགོས་ཀྱི་དེ་འདྲས་ཀྱི་དོན་གནས་ཚུལ་འདི་འདྲ་འཁོད་ཡོད་འདུག་སྐབས་སུ་དོན་དངོས་ཐོག་ལ་དུས་སྐབས་དེ་སྐབས་སུ་དངོས་གནས་ཀྱི་དབང་ཆ་དེ་སུ་ལ་ཡོད་རེད་ཟེར་ན། རྒྱལ་བ་རིན་པོ་ཆེ་ལ་ཡོད་བཞག་རྒྱུ་གི། ད་དེ་ང་ཚོས་ཡིག་ཆ་རང་གི་ཐུགས་སུ་མ་བང་རིམ་བསྒྲིགས་ཀྱིས་བལྟས་ཡོང་དུས་སྐབས་སུ་འདི་ག་རང་ག་རེ་ཟེར་ན་ང་ཚོ་ལ་ངེས་ཤེས་འདྲོངས་ཐུབ་ཀྱི་འདུག་བ། བྱས་ཙང་རྒྱལ་བ་སྐུ་ཕྲེང་ལྔ་པའི་སྐབས་སུ་ཡིན་པ་ན་གུ་ཤྲི་གི་ཞེ་བོ་ཅིག་ག་རེ་ཟེར་ན་བོད་རྒྱལ་པོ་ཟེར་ལབ་ཅིག་དབང་ཆ་དམག་གི་ཐོག་ནས་དབང་ཆ་ཡོད་རེད། ཡིན་ནའང་ལ་མཐའ་མའི་གི་དཔེ་དེ་ཡས་ཀྱི་ཆོས་སྲིད་གཉིས་ཆར་གྱི་བདག་པོ་དེ་རྒྱལ་བ་སྐུ་ཕྲེང་ལྔ་པ་ཆགས་པ་ནང་ད། དེ་འདྲ་དེ་རྡོ་རིང་ནོ་ཡོན་པཎྜི་ཏ་དང་མན་ཇུ་གི་ཨམ་བན་དེ་ཚོས་ཀྱི་ཨ་ནི་སྒྲིག་གཞི་དོན་ཚན་མང་པོ་བཟོས་བཞག་རྒྱུ་དེ་མཐའ་མ་དེ་རྒྱལ་བ་རིན་པོ་ཆེ་གིས་སྤྱན་བསྟར་གནང་ཡ་དང་རྒྱལ་བ་རིན་པོ་ཆེས་གཟིགས་ཞིབ་གནང་ཡ་དང་རྒྱལ་བ་རིན་པོ་ཆེ་གི་དགོངས་པ་དང་ལྡན་མ་ལྡན་ལྟ་དགོས། དེ་ག་ནང་བཞིན་གྱི་གནས་ཚུལ་འགྱུར་བ་ག་རེ་བཏང་ན་རྒྱལ་བ་རིན་པོ་ཆེ་ལ་བཀའ་འདྲི་ཞུ་དགོས་ཀྱི་གནད་དོན་དེ་གསལ་ཡོད་དུས་སྐབས་སུ་གཅིག་ནས་དེ་འདྲ་ག་རེ་ཟེར་ན་མན་ཇུའི་གོང་མས་ཀྱི་བཀོད་པ་བཀའ་གནང་དང་བཀོད་རེད་ཟེར་དེ་དང་བདེན་པར་མི་འདུག་གཉིས་ནས་དུས་སྐབས་དེའི་སྐབས་སུ་བོད་དེ་མན་ཇུའི་མངའ་ཁོངས་རེད་ཟེར་གྱི་ནམ་ཙང་ང་ཚོས་ཀྱི་བཤད་ཡས་ཅིག་ཡོད་ར། དེ་ཡང་བདེན་པ་རྩ་བ་ཉིད་ནས་དེའི་ནང་ནས་གྲུབ་ཐུབ་ཀྱི་མི་འདུག་ད་ཡིན་པ་ཡིན་ན་ང་ཚོ་ལ་ག་རེ་ལབ་ཀྱི་འདུག་ཟེར་ན་རིམ་པས་བོད་ཀྱི་ཆབ་སྲིད་དེ་ཉམས་ཆག་ཟེར་ན་འདྲ། མན་ཇུ་གི་ཤུགས་རྐྱེན་ཟེར་ན་འདྲ། མན་ཇུ་གི་ཐེ་ཇུས་ཟེར་ན་འདྲ། དེ་རིམ་པས་ག་རེ་ཟེར་ན་ཤུགས་ཆེ་རུ་ཆེ་རུ་ཆེ་རུ་འགྲོ་ཡས་ཀྱི་གནས་བབ་ཅིག་ཆགས་འདུག་ཆགས་འདུག་པས་ཟེར་ན་དེ་ཏན་ཏན་རང་ཆགས་ཤག་ད་དེ་ཆགས་ཡས་དེ་ང་ཚོས་ཀྱི་ཞིབ་འཇུག་ཞིབ་ཚགས་ཞིབ་ཚགས་བྱས་ན་གུང་ནོ་ཡོན་པཎྜི་ཏ་ལ་ང་ཚོས་ནམ་ག་རེ་ཟེར་ན་ད་ཁོང་ཁྲོ་ལངས་ཡས་ཟེར་གནང་སྟངས་མང་པོ་ཞིག་གི་ཐོག་ནས་མན་ཇུ་ཨམ་བན་དང་དེ་ཚོ་ལ་བསྟུན་མཁས་བྱེད་ཡས་བཟོ་འདྲ་ད་དེ་འདྲ་མང་པོ་ཞེ་པོ་ཅིག་ཡོང་གི་འདུག་བ། ག་རེ་ཟེར་ན་ང་རང་ཚོ་རང་གིས་ཐག་མ་ཆོད་དེ་དཀྲི་ཡས་ཟེར་ན་འདྲ། ཁག་གཡོག་ཡས་ཟེར་ན་འདྲ། སོ་སོས་ཀྱི་འགན་དེ་མ་འཁྱོར་བའི་འགན་གཞན་པ་ལ་གཡོག་ཨ་ནི་སོ་སོ་དེ་འགན་གཞན་པ་གི་འགན་གཡོག་ས་འདི་གི་བཀའ་བཏང་རྒྱུ་ཡིན་མདོག་མདོག་བྱས་ཀྱི་ལས་དོན་སྒྲུབ་ཡས་ལོ་ཅིག་ད་བྱེད་སྟངས་དེ་ཏོག་ཙམ་ཐབས་སྐྱོ་བོ་ལོ་ཅིག་གནས་བབ་བྱུང་རྒྱུ་བཟོ་འདྲ་ཅིག་འདུག་དུས་སྐབས་དེའི་སྐབས་སུ་གཞན་འདི་འདྲ་རང་མ་བྱས་ན་འགྲིག་བསྡད་ཡས་ལོ་ཅིག་མན་ཇུ་གི་མ་ནས་དམག་ལུ་བཏང་ཡས་དམག་དཔོན་རོགས་པ་བཏང་ཡས་བཟོ་འདྲ་ཉར་མ་དགོས་ཡས་བཟོ་གནས་སྟངས་འདི་འདྲ་འདུག་སྟེ། ད་ཡོད་པ་དེ་ག་ཚོད་ང་ཚོས་ག་ནས་ར་འཕྲོད་ཀྱི་འདུག་ཟེར་ན་འགྱུར་མེད་རྣམ་རྒྱལ་གྱི་བྱ་སྤྱོད་དང་སྤེལ་སྟངས་ཀྱི་ཅིག་བྱ་བ་འདིའི་ནང་ནས་ཧ་གོ་འགྲོ་གི་འདུག་ད་ཡིན་པ་ཡིན་ན་ལ་ཡང་བསམ་བློ་བཏང་ས་གཞན་པ་ཅིག་དུས་སྐབས་དེ་གི་མན་ཇུ་ད་མན་ཇུ་ཆན་ལུང་ཡིན་པ་ན་རེ། དེ་ག་ནང་བཞིན་གྱི་ཆན་ལུང་ད་གི་སྲས་དེ་ཚོ་ཡིན་པ་ན་རེ། སྲས་ཚང་མ་ད་ཡིན་གྱི་མ་རེད། ཁ་ཤས་ཅིག་ག་རེ་ཟེར་ན་ད་དངོས་གནས་དྲང་གནས་ཀྱི་ནང་པ་རང་ཆགས་ཀྱི་དེའི་ཆོས་ལ་དད་པ་ཞེ་པོ་ཡོད་དུས་སྐབས་སུ་ཡང་དེ་ཚོ་ལ་ཁོ་ཚོ་གཅིག་བྱས་ན་དབུ་འཁོར་ཡས་ལུགས་ཅིག་ཡོད་རེད་བ། དེ་འདྲའི་གནས་སྟངས་བྱུང་མི་འགྲོ་བསམ་བསམ་ལ་འོ་དེ་འདྲས་ཅིག་ཡོང་གི་འདུག་བ་འགྲོ་ག་ལ། སྐབས་དེ་དུས་ཡིན་པས་ན་1750་ང་གྲངས་ནང་ལོགས་ལ་མན་ཇུ་ཆིང་གི་ནི་ཆན་ལུང་འདི་ཆགས་བསྡད་ཀྱི་འདུག་ཨ། ད་ཡིན་ནའི་ལས་ཏག་ཏག་ནི་འདིའི་སྐབས་ལ་ཡིན་པས་ན་མན་ཇུ་ཆིང་གི་རྒྱལ་པོ་ཡིན་ནའི་ནི་ནང་པ་སངས་རྒྱས་པའི་བསྟན་པ་དད་པ་ཞུ་མཁན་ཅིག་ཆགས་ཀྱི་ཡོད་རེད་ལ། ད་ལྟ་བར་ལ་ད་བོད་དང་མན་ཇུ་ཆིང་ཡིན་ནའི་རེད། ཨ་ནི་སོག་པོ་ཡོན་ཡིན་ནའི་རེད། འདི་གས་ཚང་མ་མར་ལོ་རྒྱུས་ཀྱི་གནས་ཚུལ་ལ་ཕྱི་མིག་བལྟས་པའི་སྐབས་ལ་ཡིན་པས་ན་འབྲེལ་བ་འདི་གས་ཚང་མ་མཆོད་ཡོན་གྱི་འབྲེལ་བ་ཐོག་ནས་སླེབས་པ་ཅིག་ཆགས་ཀྱི་ཡོད་རེད་བ། ར་འགྲོ་ག་ལ་གཞི་རྩའི་གི་མན་ཇུ་གི་ད་གོང་མ་ཆན་ལུང་ཁོ་རང་དང་རྒྱལ་བ་རིན་པོ་ཆེ་ཡིན་ན་རེད། ལྷག་པར་དུ་ཆན་ལུང་གི་དབུ་བླ་དེ་ལྕང་སྐྱ་རོལ་པའི་རྡོ་རྗེ་རེད་བ། ལྕང་བྱས་ཙང་དེ་འདྲས་རེད། ལྷག་པར་དུ་དེ་ག་ནང་བཞིན་དུས་སྐབས་དེའི་གཡས་གཡོན་དེ་ལ་པཎ་ཆེན་སྐུ་ཕྲེང་དྲུག་པ་དཔལ་ལྡན་ཡེ་ཤེས་དེ་མཛད་པ་འཕྲིན་ལས་རྒྱལ་པོ་དང་ཕྱོགས་ག་ས་ག་ནས་ག་རེ་ཟེར་ན་ད་ཐུགས་འདྲིས་ཞེ་པོ་ཡོད་དུས་སྐབས་སུ་མན་ཇུ་གོང་མ་ཆན་ལུང་དེ་ཚོ་དང་ཕན་ཚུན་ཐུགས་འདྲིས་ཞེ་པོ་བྱུང་རྗེས་དངོས་གནས་ཀྱི་མཆོད་ཡོན་གྱི་རྣམ་པ་རང་ལ་ཆགས་བསྡད་རྒྱུ་བཟོ་འདྲ་ཅིག་ཆགས་བསྡད་འདུག་བ། དཔེ་བཤད་ན་པཎ་ཆེན་སྐུ་ཕྲེང་དྲུག་པ་དཔལ་ལྡན་ཡེ་ཤེས་རྒྱ་ནག་ལ་ཕྱི་ལོ་1780་ཡན་ཕེབས། ཨ་ནི་མར་སྐུ་གཤེགས་དུས་སྐབས་སུ་ཆན་ལུང་གིས་ད་ཕ་གི་དེ་ག་རེ་ཟེར་ན་རྣམ་འགྱུར་དང་བྱ་སྤྱོད་ལུགས་ཅིག་ཡོད་ར། དེ་ཚོ་ལ་བལྟས་པ་ཡིན་པ་ན་དངོས་གནས་དྲང་གནས་ཀྱི་ཆོས་པ་རྣམ་དག་དང་ག་རེ་ཟེར་ན་ཆོས་རང་གི་ཐོག་ནས་ལྷག་བསམ་རྣམ་དག་ཡིན་པའི་གི་སྣང་ཚུལ་དེ་ཤུགས་ཆེ་བོ་ལ་མངོན་ཡོང་གི་འདུག་བ། ཡིན་ནའང་ལ་ཕྱོགས་གཞན་པ་གཅིག་ནས་ཡང་ང་ཚོའི་བོད་ཀྱི་ཆབ་སྲིད་དང་འབྲེལ་བའི་ཐེ་ཇུས་བྱེད་སྟངས་ཐོག་ལ་འོག་གི་ཨམ་བན་འདི་ཚོས་ཀྱི་ད་དངོས་གནས་ཀྱི་ཁོ་ཚོས་མཆོད་ཡོན་ཅིག་བསམ་བློ་བཏང་གི་ཨ་ཡོད་ན་བསམ་བསམ་བློ་ཅིག་ག་རེ་ཟེར་ན་ཆབ་སྲིད་རང་ལ་ཁོ་རང་ཚོས་དབང་བསྒྱུར་བྱེད་ཐུབ་ཡས། ཨམ་བན་ཁོ་རང་ཚོས་དབང་ཤུགས་དེ་ཤུགས་ཆེ་རུ་བཏང་ཡས། ད་ཨམ་བན་དབང་ཤུགས་ཤུགས་ཆེ་རུ་བཏང་ཟེར་དུས་སྐབས་སུ་བོད་རྒྱ་མིའི་མངའ་འོག་བཟོས་ཟེར་སྐད་ཆ་ཞིག་མ་ཡིན་པ་བྱས། སྐབས་ཐོག་ཁོ་རང་ཚོ་དབང་ཆ་བེད་སྤྱོད་ཞེ་པོ་ཅིག་སྟེར་ལས་བྱུང་བ་མ་རེད་བོད་ཀྱི་ཐོག་ལ། ད་དེ་ལ་ག་རེ་ཟེར་ན་བོད་ཀྱི་མཐོ་རིམ་མི་སྣ་སྐབས་ཐོག་དེ་གི་བོད་ཀྱི་མཐོ་རིམ་མི་སྣ་དེ་ཚོས་ཀྱི་བསྟུན་སོ་སོའི་ཁེ་ཕན་གྱི་དེ་བསྟུན་མཁས་ལོས་ཤིག་ད་དེ་གི་བོད་པའི་གི་ངོས་ནས་བོད་རྒྱ་འོག་ལ་བྱེད་ཀྱི་ཡིན་ཟེར་གྱི་བསམ་བློ་ཡོད་མེད་ཡང་ཧ་ཤེས་ཐུབ་པའི་ཁག་པོ་རེད་འདུག་ཨམ་བན་ཚོའི་ངོས་ནས་ཡང་བོད་དེ་རྒྱ་མིའི་མངའ་འོག་ལ་བཅུག་གི་ཡིན་ ཟེར་གྱི་བསམ་བློ་དེ་དཀའ་ལས་ཁག་པོ་འདུག་གང་ཅི་དུས་སྐབས་དེའི་སྐབས་སུ་གནས་བབ་འདི་འདྲ་འབྱོར་དུས་སོ་སོ་དབང་ཤུགས་ཆེན་པོ་བཟོ་ཡས་དང་སོ་སོ་ག་རེ་ཟེར་ན་ཁེ་ཕན་ཆེན་པོ་ཆགས་ཡས་ཀྱི་འབད་བརྩོན་ལུས་ཀྱི་མ་གཏོགས་དངོས་གནས་ཀྱི་ཆབ་སྲིད་ཀྱི་ཅིག་བྱེད་པ་ར་ག་ལ་ཟེར་ན། བོད་རྒྱ་འོག་ཆགས་སོང་དང་བོད་རྒྱ་འོག་ཆགས་དུ་མ་བཅུག་ཟེར་གྱི་གནས་སྟངས་དེ་འདྲ་ཅིག་ཡོད་དང་ཡོད་མ་རེད་ཟེར་ཏེ་དོགས་པ་ལ་ཞིག་རེད་འདུག་ཁ་ཚོན་གཅོད་ཐུབ་ཡས་མེད་སྐྱོ་སོ་རེད། ཁོ་ཚོའི་བྱེད་སྟངས་འདི་ལ་ཅིག་བལྟས་པ་ཡིན་པ་ཡིན་ན་ག་རེ་ཟེར་ན། རེད་རེད་རེད། བོད་པའི་གི་ངོས་ནས་བསམ་བློ་བཏང་སྟངས་དེ་མཆོད་ཡོན་ཟེར་ཏེ་ཤུགས་ཆེ་བོ་ཞེ་པོ་བཏང་གི་འདུག་ཁོ་རང་ཚོའི་ངོས་ནས་དང་ཨ་ནི་ཡ་ཅིག་བཏང་ཡོང་དུས་སྐབས་སུ་ཞྭ་སེར་གྱི་བསྟན་པ་ཟེར་དང་ཨ་ནི་བོད་དེ་ཆོས་བྱེད་སའི་གི་ས་གནས་ཅིག་དེ་ལ་ག་རེ་ཟེར་ན་ཨ་ནི་བསྟན་པ་དེ་དར་རྒྱས་གཏོང་དགོས་ཡས་དང་རྒྱལ་བ་པཎ་ཆེན་ཉིད་ལ་ག་རེ་ཟེར་ན་ད་ཐུགས་འགན་བཞེས་དུ་བཅུག་ཅིག་དེ་ལ་རྒྱབ་སྐྱོར་བྱེད་དགོས་ཀྱི་རེད་ཟེར་གྱི་སྐད་ཆ་དེ་འདྲ་ཞེ་པོ་ཅིག་འཁོད་ཡོང་དུས་སྐབས་སུ་དངོས་གནས་དྲང་གནས་ཀྱི་ཆོས་ཀྱི་བསམ་བློ་དེ་ཡང་ཤུགས་ཆེ་པོ་བཏང་གི་མེད་འགྲོ་བསམ་བསམ་གྱི་སྣང་ཚུལ་ཡོང་གི་འདུག་བྱས་ཙང་ད་ཕྱིས་ཀྱི་ཡང་ང་ཚོས་ཀྱི་བྱེད་སྟངས་འགའ་ཤས་ལ་ལྟ་ན་ཁོ་ཆབ་སྲིད་ཀྱི་ག་ཟེར་ན་ལག་ཆ་ལ་བེད་སྤྱོད་བཏང་བཞག་རྒྱུ་གི་སྣང་ཚུལ་མངོན་ཡོང་ཉེན་ལ་འདུག་ད་དེ་དཔེ་དེ་ཁ་ཚོན་གཅོད་ཁག་པོ་ལ་འདུག་ད་ཡིག་ཆ་ཨ་མ་རང་ཞིབ་ཚགས་པོ་ཞིག་རག་པ་ཡིན་ན་ད་ཁོ་རང་ཚོའི་ཕྱི་ནང་གི་གནས་ཚུལ་ལ་ཞིག་ཡོང་གི་རེད་བ། དེ་འདྲའི་ཐོག་ནས་འགྲིག་མི་འདུག་ཤིང་། དེ་འདྲ་ང་ཚོ་ག་རེ་འཁོད་པའི་ཡིག་ཆ་དེའི་ཐོག་ནས་དངོས་གནས་དབང་སྒྱུར་གྱི་ཆེད་དུ་རེད་ཟེར་ན་དཀའ་ལས་ཁག་པོ་འདུག་སོ་སོའི་གི་མཆོད་གནས་སྐྱོང་སའི་གི་ཞིང་ཁམས་ཡིན་ཟེར་བཤད་བསྡད་ཀྱི་འདུག་མན་ཇུ་གི་ངོས་ནས་ཡ། ཨ་ནི་ང་ཚོའི་ངོས་ནས་ད་མན་ཇུ་མ་གོང་མ་ཟེར་དུས་སྐབས་སུ་ཨ་ནི་མཆོད་ཡོན་གྱི་བདག་པོ་མན་ཇུ་གོང་མ་ཟེར་གནམ་བསྐོས་གོང་མ་དེ་མཆོད་ཡོན་གྱི་བདག་པོ་ཞིག་ལ་མ་གཏོགས་བོད་དེ་ཁོ་ཚོའི་འོག་ལ་ཚུད་ཀྱི་ཡོད་དེ་པཎ་ཆེན་དེ་ཚོས་ཞལ་བཞེས་དམིགས་བསལ་གནང་གི་མི་འདུག་ཨ། རེད་རེད་རེད། བྱས་ཙང་ད་དངོས་ཡོད་ཀྱི་ལོ་རྒྱུས་ཀྱི་གནས་ཚུལ་ལ་བརྟག་དཔྱད་ཞིབ་འཇུག་བྱེད་ཡ་དེ་ཞེ་དྲག་ཅིག་གི་ད་གལ་ཆེན་པོ་ཅིག་ཆགས་ཀྱི་ཡོད་རེད་ལ། རྒྱལ་བ་སྐུ་ཕྲེང་བདུན་པ་ཨ་ནི་ཆབ་སྲིད་ཀྱི་ཐུགས་འགན་བཞེས་གནང་ཡ་དེ་1751་གི་གཡས་གཡོན་དེ་རེད། དགུང་གྲངས་ཡིན་ནའི་44་ཙམ་ལ་ནི་ལུགས་གཉིས་ཀྱི་ཐུགས་འགན་བཞེས་གནང་ཡོད་རེད། དེ་ཡིན་ནའི་ད་དགུང་གྲངས་མཐོ་པོ་ཡར་ཕེབས་རྗེས་གཞི་ནས་ལུགས་གཉིས་ཀྱི་ཐུགས་འགན་བཞེས་གནང་པ་ཅིག་ཆགས་གནང་གི་ཡིན་ནའི་ལས་ནི་1757་གི་ལོ་ལ་དགོངས་པ་ཆོས་དབྱིངས་སུ་ཐིམ་ཚུལ་བསྟན་གནང་བ་རེད་ལ། ལུགས་གཉིས་ཀྱི་ད་ཐུགས་འགན་བཞེས་གནང་ཡག་གི་དུས་ཡུན་དེ་ཡིན་ནའི་ལས་རིང་པོ་ཅིག་ཆགས་ཀྱི་མི་འདུག་དེ་ནས་ང་རང་ཚོས་ད་ཡང་སྲིད་ད་ངོས་འཛིན་ཞུ་ཡག་ད་དེ་འདྲས་ཀྱི་ཐོག་ནས་ནི་རྒྱལ་ཚབ་བསྐོ་བཞག་གནང་ཡག་ད་དེ་ཅིག་གནང་ཡོད་རེད། ཞུས་ཙང་ཡང་ང་ཚོ་མུ་མཐུད་བྱས་སྟོབས་ལགས་ཀྱིས་ནི་སྐབས་དེ་དུས་ཀྱི་ཡང་ལོ་རྒྱུས་ཀྱི་དུམ་བུ་དེ་ཅིག་ངོ་སྤྲོད་ཞིག་གནང་རོགས་གནང་། རེད། ད་སྒྲོལ་དཀར་ལགས་རྒྱལ་བ་སྐུ་ཕྲེང་བདུན་པ་སྤྱི་ལོ་1751་ལ་ཆབ་སྲིད་ཐུགས་འགན་བཞེས་རྗེས་སྤྱི་ལོ་1750་ཧ་ལམ་58་གཡས་གཡོན་དེ་ཚོ་ལ་ཡིན་པ་ཡོད་བསམ་སོང་། དེ་འདྲས་ཅིག་ལ་ག་རེ་ཟེར་ན་ད་སྐུ་མྱ་ངན་ལས་འདས་རེད་བ། ལོང་ཡ། ད་ལྟ་རྒྱལ་བའི་མཛད་རྣམ་འགའ་ཤས་ནང་ཡིན་ན་1757་བྱས་བྱས་འདས་ཀྱི་གསུང་སྲོལ་བཅས་ཆགས་ཀྱི་ཡོད་ཟེར་བ། ད་གང་ཅི་57་58་འདིའི་མཚམས་དེ་ཡིན་ཟེར་བ། དགོངས་པ་ཆོས་དབྱིངས་སུ་ཐིམ་ཚུལ་བསྟན་གནང་བ་དེ། གཙོ་བོ་དེ་ཆབ་སྲིད་ཐུགས་འགན་ལོ་བདུན་བཞེས་པ་རེད་ཟེར་གི་ག་ཟེར་ན་ང་ཚོས་ཡིག་ཆ་ཚོ་ལ་ཐོས་བསྡད་ཀྱི་རེད་བ། ལོ་བདུན་ད་58་ཟེར་དུས་སྐབས་སུ་51་ལ་ཐུགས་འགན་བཞེས། ཨ་ནི་58་ལ་སྐུ་མྱ་ངན་ལས་འདས་ཟེར་བ། ཨ་ནི་50་ཐམ་པར་བཞེས་ན་57་ལ་བཞེས་རེད་བ། ད་སྤྱིར་བཏང་གི་སྐུ་མྱ་ངན་ལས་འདས་ད་58་ལ་ཡན་ཅིག་ཡིན་པ་ཞུ། འོ་བྱས་ཙང་འདུག་ཟེར་གི་རེད་ཟེར་ན་དགུང་ལོ་བདུན་ཙམ་ཆབ་སྲིད་ཐུགས་འགན་བཞེས་མཐའ་མ་དེ་སྐུ་མྱ་ངན་ལས་འདས་རེད་བ། བྱས་ཙང་ད་སྐུ་མྱ་ངན་ལས་འདས་པའི་རྗེས་ལ་ང་རང་ཚོ་བོད་པའི་ལོ་རྒྱུས་ཐོག་ལ་ད་འགྱུར་བ་ཆེ་ཤོས་ཤིག་ད་འགྱུར་བ་ཆེ་ཤོས་རེད་ལ། གཉིས་ནས་བོད་ཀྱི་ལོ་རྒྱུས་ཀྱི་ག་རེ་ཟེར་ན་ད་དཀྱོག་མཚམས་ལོ་ཅིག་དེ་ནས་བྱས་རྗེས་ལོ་200་གཡས་གཡོན་ཅིག་རྒྱལ་བ་འཚོ་ཞིང་མ་བཞུགས་པའི་དུས་སྐབས་དུས་ཙམ་ལ་ཨ་ནི་རྒྱལ་ཚབ་ལབ་མཁན་གྱི་ལམ་ལུགས་ཅིག་སླེབས་ཡས་ཅིག་བྱུང་འདུག་ད་སྐབས་དེ་དུས་ཆ་བཞག་ན་རྒྱལ་ཚབ་དེ་དེ་མོ་ནོ་མི་ཧན་ཞུ་གི་རེད། ད་ང་རང་ཚོ་དེ་མོ་སྐུ་ཕྲེང་ད་རྒྱལ་ཚབ་རྒྱལ་སྤྲུལ་སྐུ་ཕྲེང་དང་པོ་དེ་ཆགས་བསྡད་པ་རེད། དེ་མོ་འཇམ་དཔལ་བདེ་ལེགས་རྒྱ་མཚོ་ཡིན་པ་ཅིག་རེད། ཁོང་རང་གིས་ཆབ་སྲིད་ཐུགས་འགན་བཞེས་ཡས་ཀྱི་འཁོད་བསྡད་པ་རེད། ད་དེའི་འཁོད་དུས་སྐབས་སུ་དང་ད་དངོས་གནས་དྲང་གནས་ཀྱི་དུས་སྐབས་དུས་སྐབས་སུ་དེ་མོ་དེ་སུས་ཀྱི་རྒྱལ་ཚབ་ལ་བསྐོ་ཡས་ཀྱི་བཀའ་གནང་ཟེར་དགོས་རེད། ཅིག་འོས་ལ་བཏོན་རེད་ཟེར་དུས་སྐབས་སུ་ད་དངོས་གནས་དྲང་གནས་ཀྱི་དུས་སྐབས་དུས་སྐབས་སུ་མན་ཇུ་གི་ག་རེ་ཟེར་ན་གོང་མས་ཀྱི་ཨམ་བན་དེ་ཚོ་ཡ་ད་ག་རེ་ཟེར་ན་དེ་དང་པོ་དེ་འོས་གཞི་ལ་ཅིག་བཏོན་གྱི་རེད་བ། ཨ་ནི་མ་གོང་མས་ཀྱི་མན་ཇུ་གོང་མས་ཀྱི་ཅིག་འགྲིག་གི་འདུག་ཟེར་གྱི་ག་རེ་ཟེར་ན། དེ་མོ་འཇམ་དཔལ་བདེ་ལེགས་རྒྱ་མཚོ་རེད་བ། འགྲིག་གི་འདུག་ཟེར་གྱི་ཅིག་བཀའ་གནང་བཏང་རྒྱུ་བཟོ་འདྲ་ཅིག་ཕལ་ཆེར་འདི་དངོས་གནས་དྲང་གནས་ཀྱི་མན་ཇུ་གི་ཐེ་ཇུས་ལ་ཤུགས་ཆེ་བོ་བྱས་ཤག་བསམ་གྱི་འདུག་ད་གཙོ་ཆེ་ཤོས་དེ་ཨམ་བན་དེ་ཚོ་རེད། བྱས་ཙང་ང་ཚོས་དུས་ཚོད་བྱེད་སྟངས་དེ་ཚོ་ལ་བལྟས་པ་ཡིན་ན་དུས་སྐབས་དེ་སྐབས་སུ་ཨམ་བན་དེ་ཚོས་ཀྱི་བོད་ཀྱི་ཆབ་སྲིད་ཐོག་ལ་ག་རེ་ཟེར་ན་ཁོ་རང་ཚོས་ཀྱི་སྟངས་འཛིན་དེ་ཤུགས་ཆེ་རུ་བཏང་ཡས་ཀྱི་སྣང་ཚུལ་ཤུགས་ཆེ་བོ་ཡོད་རྒྱུ་བཟོ་འདྲ་ཅིག་འདུག་གཉིས་པ་དེ་མན་ཇུ་གི་བསམ་བློའི་ནང་ལ་བོད་ཀྱི་སྐྱ་བོའི་སྐུ་དྲག་ཡོད་རེད་བ། སྐུ་དྲག་དང་སེར་མོ་བའི་གི་དབང་ཆ་ཟིན་ཡས་ཀྱི་ཐོག་ལ་ཁོ་ཚོས་ཀྱི་བསམ་བློ་ཞེ་པོ་ཞིག་བཏང་རྒྱུ་གི་དེ་འདུག་དོགས་པ་འདུག་དེ་ག་རེ་ཟེར་ན་བོད་ཀྱི་སྐྱ་བོ་ལ་བོད་གཞུང་གི་ད་ང་རང་ཚོའི་བོད་གཞུང་གི་ཆབ་སྲིད་འཛིན་སྐྱོང་བྱེད་སྟངས་དེ་མི་སྐྱ་ལག་ལ་བཞག་པ་ཡིན་ན་ཉེན་ཁ་ཚ་བོ་ཅིག་ག་རེ་ཟེར་ན་མན་ཇུ་ཁོ་རང་ཚོས་ཀྱི་ད་བོད་ལ་ཅིག་འབྲེལ་བ་བྱེད་ཡས་ཡིན་པ་ཡིན་ན་རེད། ཡང་མིན་ན་བོད་ཀྱི་མན་ཇུ་ལ་མ་ག་རེ་ཟེར་ན་ང་ཚོས་ཁྱོན་ནས་འབྲེལ་བ་མ་བྱེད་ཅེས་ཅིག་མན་ཇུ་ལ་བརྩི་འཇོག་མ་བྱེད་ཞུ་བ་ར། འདི་བྱེད་ཀྱི་མ་རེད་བསམ་བསམ་ཞེད་སྣང་ཅིག་བྱུང་ཡོད་ས་རེད། ད་ལྟའི་འགྱུར་མེད་རྣམ་རྒྱལ་དང་དེ་ཚོའི་ཐོག་ནས་ཕལ་ཆེར་ཁོ་ཚོ་ལ་ག་རེ་ཟེར་ན་ཉམས་མྱོང་རག་པ་ཟེར་དགོས་རེད་པས། ཁོ་ཚོ་ལ་བརྣབ་སེམས་ཕོག་པ་རེད་ཟེར་དགོས་རེད། དེ་འདྲས་ཅིག་བྱུང་བཞག་རྒྱུ་གི་སྣང་ཚུལ་འདུག་ད་འདི་གི་རྗེས་ལ་དཔེ་བཞག་ན་ང་ཚོས་གི་ག་རེ་ཟེར་ན་དེ་སྔོན་ལ་སེར་མོ་བའི་གི་བོད་ཀྱི་ཆབ་སྲིད་ཐོག་ལ་ཤུགས་ཞེ་དྲག་ལོ་ཞིག་ཡོད་མ་རེད། གཞི་རྩའི་ང་ཚོའི་གི་གཞུང་དེ་ཆོས་སྲིད་ཟུང་འབྲེལ་ཡིན་ཟེར་ཞུས་བསྡད་ཀྱི་རེད་བ། ད་ས་སྐྱ་ནས་བྱས་ཅིག་རྒྱལ་བ་ལྔ་པའི་སྐབས་སུ་ཡིན་པ་ཡིན་ན་ར། ཡིན་ནའང་ལ་ཡང་སེར་མོ་བའི་གི་ཆབ་སྲིད་ཀྱི་ཐོག་ལ་རྦད་དེ་ག་ས་ག་ལ་ཅིག་ཕྱག་ལས་གནང་ཡ་ལུགས་དེ་ཤུགས་ཆེ་བོ་ཡོད་མ་རེད་བ། ད་རྒྱལ་བ་སྐུ་ཕྲེང་བདུན་པས་གི་ཆབ་སྲིད་ཐུགས་འགན་བཞེས་པ་དང་རྒྱལ་ཚབ་བསྐོ་བཞག་བྱས། འདི་ཚོའི་གི་ཐོག་ནས་རྒྱལ་བ་སྐུ་ཕྲེང་བདུན་པའི་ཆབ་སྲིད་ཐུགས་འགན་བཞེས་པ་དེ་ནས་བྱས་རྗེས་ཨ་ནི་རྩེ་ཤོད་ཟེར་གྱི་ཆགས་བསྡད་པ་རེད་བ། ང་ཚོའི་པོ་ཏཱ་ལ་ལ་ག་རེ་ཟེར་ན་རྩེ་དྲུང་དང་ལྷ་ས་ལ་ག་རེ་ཟེར་ན་ཤོད་དྲུང་། བཀའ་ཤག་ལ་ཤོད་དྲུང་ཟེར་གྱི་རེད་བ། ཨ་ནི་རྩེ་ཤོད་འདི་གཉིས་གཉིས་ཆ་ལོག་གི་ག་རེ་ཟེར་ན་ད་གྲངས་ཚད་མང་ཉུང་ལུགས་དེ་གཅིག་པ་ལུགས་ཆགས་ཡས། ཨ་ནི་དེ་ག་ནང་བཞིན་གྱི་ཕྱིན་ཆད་ག་རེ་ཟེར་ན་བོད་ཀྱི་ཨ་ནི་རྒྱལ་བ་རིན་པོ་ཆེ་འཚོ་ཞིང་མ་བཞུགས་པ་ཡིན་ན། ད་དེ་ཡིན་གཅིག་མིན་གཅིག་རྒྱལ་ཚབ་དེ་མཐོ་རིམ་གྱི་མི་སྣ་ཞིག་བསྐོས་པའི་ག་རེ་ཟེར་ན་མཐོ་རིམ་གྱི་མི་སྣ་ཟེར་དུས་སྐབས་སུ་ང་ཚོའི་སྐུ་ཞབས། ད་སེ་འབྲས་དགེ་གསུམ་གང་རུང་གི་ག་རེ་ཟེར་ན་སྤྲུལ་སྐུ་ཞིག་བསྐོས། ད་དེ་ཡང་ག་རེ་ཟེར་ན་ལྷ་ས་འཁྲིས་དང་དེའི་གཡས་གཡོན་ནི་མ་ཡིན་པ་བྱས་རྗེས་མང་ཆེ་ག་རེ་ཟེར་ན་དེ་ལྷ་ས་ནས་ཏོག་ཙམ་རྒྱང་རིང་པོའི་ཕྱོགས་དེ་དང་ག་རེ་ཟེར་ན་ད་ལྷ་ས་ནས་ཤར་གྱི་ཕྱོགས་ལ་ག་རེ་ཟེར་ན་ད་དཔེ་བཞག་ན་དེ་མོ་ཡིན་པ་ན་ཀོང་པོ་རེད། དེ་ག་ན་ཚེ་སྨོན་གླིང་ཡིན་པ་ན་ཨ་མདོ་རེད། ཀུན་བདེ་གླིང་ཡིན་པ་ན་ད་ཁམས་དཔལ་ཤོད་དེ་ཚོ་རེད་བ། ཐོག་མའི་ཁོ་ཚོ་ཡོང་ཁུངས་ལུགས་ཤིག་བྱས་ཙང་འདི་འདྲས་ནི་རྒྱང་རིང་པོ་གི་ས་ནས་ཅིག་བསྐོས་བཞག་གི་དེ་འདྲས་ཀྱི་ཁོ་ཚོ་གི་བསམ་བློ་ལ་བཏང་རྗེས་ད་དེ་ཡོང་ཐབས་བྱེད་ལ་ཁོ་རང་ཚོ་གི་ག་རེ་ཡིན་ནའང་ཅིག་བྱེད་ཀྱི་རེད་བ། ག་ལ་བསམ་བློ་བཏང་གི་རེད་བ། མདོར་བསྡུས་ནས་བཤད་ན་བོད་ཀྱི་ཆབ་སྲིད་ཀྱི་ཐོག་ལ་སེར་མོ་བའི་གི་སྟོབས་ཤུགས་དེ་ཤུགས་ཆེ་རུ། དཔེ་བཤད་ན་རྫོང་གཞིས་ཚང་མ་ལ་རྩེ་དྲུང་བཏང་ཡས་དང་ཤོད་དྲུང་མཉམ་འབྲེལ་བཏང་ཡས། རྫོང་གཞིས་ཁ་ཤས་ལ་ཨ་ནི་རྩེ་དྲུང་རང་བཏང་ཡས། ད་དེ་ག་ནང་བཞིན་གྱི་ཨ་ནི་ང་ཚོའི་གི་བཀྲ་ཤིས་ལྷུན་པོ་ཡིན་པ་ཡིན་ན་རེད། དེ་ག་ནང་བཞིན་གྱི་ཆབ་མདོ་འཕགས་པ་ལྷ་ཡིན་པ་ཡིན་ན་རེད། དེ་ཤག་གི་བྲག་གཡབ་ཆེ་ཚང་ཡིན་པ་ཡིན་ན་རེད། རི་བོ་ཆེ་ག་རེ་ཟེར་ན་ཡིན་པ་ཡིན་ན། དེ་ག་ནང་བཞིན་གྱི་བླ་བྲང་བཀྲ་ཤིས་འཁྱིལ་ཡིན་པ་ན། དེ་ཚོ་དགོན་པ་ཆེན་པོ་དེ་ཚོ་གི་བླ་མ་ཆེན་པོ་དེ་ཚོ་ལ་ཆོས་གཞིས་ཤུགས་ཆེན་པོ་ཞིག་ག་རེ་ཟེར་ན་ཕར་སྤྲད་ཐུབ་པའི་གི་འབད་བརྩོན་ལོ་བྱས། མདོར་བསྡུས་ནས་བཤད་ན་བོད་ཀྱི་ཆབ་སྲིད་སྟོབས་ཤུགས་དེ་གོང་བུ་གཅིག་ལ་སྒྲིལ་བ་མེད་རྒྱུ་དང་། བཀའ་ཤག་གི་ཁ་ཐུག་གི་བཀོད་ཁྱབ་སྟངས་འཛིན་འོག་ལ་རྦད་དེ་རྡོག་ལ་སྒྲིལ་བ་མེད་རྒྱུ་བཟོ་འདྲ་དང་། ཨ་ནི་དེའི་ནང་ནས་དང་ཆབ་སྲིད་དེ་སྐྱ་བོ་དང་སེར་མོ་བ་བྱས་ན་སེར་མོ་བ་སྡོམ་བརྒྱབ་ན་སེར་མོ་བ་ཤུགས་ཆེ་བོ་ཡོད་རྒྱུ་བཟོ་འདྲ། དཔེ་དེ་ཨེག་ཊི་བི་ཊི་ལབ་དགོས་རེད། བྱ་སྤྱོད་སྤེལ་མཁན་ལོ་ད་སྐྱ་བོ་མང་མདོག་ཁ་པོ་ལོ་བྱས་པ་རེད། སྐྱ་བོའི་ནང་ལ་དཔེ་བཤད་ན་བཀའ་བློན་སྐྱ་བོ་གསུམ་དང་སེར་མོ་བ་གཅིག་རེད་བ། ཡིན་ནའང་ལ་མཐའ་མའི་དེ་རྦད་དེ་དབང་ཆ་ཐག་གཅོད་བྱེད་དུས་སྐབས་སུ་ཡས་ག་རེ་ཟེར་ན་རྒྱལ་ཚབ་དེ་ཡིན་དུས་སྐབས་སུ་རྒྱལ་ཚབ་དེ་ཚོ་ཚང་མ་ལོ་ཨམ་བན་དང་ཉེ་བོ། ད་ག་རེ་ཟེར་ན་ཁོ་ཚོ་མན་ཇུ་དང་ཉེ་བོ་འཆམ་པོ་ལོ་འགྲིག་པོ་ལོ་བྱས་ན་ཨ་ནི་མུ་མཐུད་རྒྱལ་ཚབ་ཡོང་ཡས་ཀྱི་ཅིག་ལམ་ལུགས་ཅིག་ཁོ་རང་ཚོས་གཏོད་བཤད་འདུག་བ། བྱས་ཙང་ད་དུས་སྐབས་དེའི་སྐབས་སུ་དངོས་གནས་བོད་ལ་མན་ཇུ་གི་དབང་ཤུགས་དང་རྦད་དེ་དེ་འདྲས་ཅིག་བོད་ཀྱི་མན་ཇུ་མངའ་ཁོངས་རེད་ཟེར་ན་རྩ་བ་ཉིད་ནས་རེད་མི་འདུག་སྟེ། ཡིན་ནའང་བོད་ཀྱི་མཐོ་རིམ་གྱི་འགོ་ཁྲིད་མཐོ་ཤོས་དེ་ཚོས་ཀྱི་སོ་སོའི་གི་ཁེ་ཕན་གྱི་ཆེད་དུ་ཨ་ནི་གཞུང་དང་རྒྱལ་ཁབ་ཟེར་མཁན་དེ་བསམ་བློ་མ་འཁོར་བ་བྱས་རྗེས་སོ་སོ་མུ་མཐུད་ཀྱི་ཟེར་ན་ཧོ་ཐོག་ཐུ་ཡིན་པ་ན་རེད། ནོ་མི་ཧན་ཡིན་པ་ན་རེད། དེ་འདྲས་ཀྱི་མུ་མཐུད་ཀྱི་རག་ཡ་དང་ཨ་ནི་རྒྱལ་ཚབ་མུ་མཐུད་རག་ཡ་གི་བསམ་བློ་ལ་ཤུགས་ཆེ་བོ་ཞེ་པོ་བཏང་རྗེས་ཨ་ནི་མན་ཇུ་གོང་མ་དང་མན་ཇུ་ཨམ་བན་ལ་བསྟུན་རྗེས་ཁོ་ཚོས་ག་རེ་བྱས་པ་ནང་ག་རེ་བཤད་པ་ནང་ལྟར་ཅིག་ལག་ལེན་བསྟར་ཡས་ཀྱི་འབད་བརྩོན་ལ་དང་ཁོ་ཚོའི་བཀའ་བརྩི་ཡས་ཀྱི་བཟོས། ཨ་ནི་ཁོ་ཚོའི་བཀའ་དེ་ཆེན་པོ་བརྩི། ཨ་ནི་སོ་སོ་ཡང་ཆེན་པོ་ཆགས་ཡས་ལ་གནམ་བསྐོས་འཇམ་དབྱངས་གོང་མ་ཟེར་གྱི་ཐ་སྙད་ཆེན་པོ་ཞེ་པོ་ཆགས། ཨ་ནི་ཁྱེད་ཁོ་རང་ཚོ་གོང་མས་བཀས་མངགས་པའི་ཟེར་གྱི་ཨ་ནི་མི་མང་ལ་ཏུ་སི་ག་རེ་ཟེར་ན་འདྲ་མ་དབང་སྒྱུར་བྱས་ཟེར་ན་འདྲ་སྟངས་འཛིན་བྱས་ན་ཟེར་ན་དེ་འདྲས་ཀྱི་བསམ་བློ་འདི་གི་ཨ་ནི་ང་རང་ཚོ་རང་གི་ག་རེ་ཟེར་ན་དུས་མཐོ་རིམ་གྱི་མི་སྣ་འགའ་ཤས་ཅིག་གིས་ཏོག་ཙམ་ག་རེ་ཟེར་ན་ད་ཀོ་ཐག་གློད་སྐྱོར་རེད་ལབ་དགོས་རེད་པས། བསམ་བློ་རྒྱ་ཆེ་བ་མ་གཏོང་པའི་སྣང་ཚུལ་ཤུགས་ཆེ་བོ་ཞེ་པོ་ཅིག་ཆགས་བསྡད་འདུག་ད་དེ་དཔེ་བཞག་ན་དངོས་གནས་བྱས་ན་བོད་ཀྱི་ཆབ་སྲིད་དེ་བསྐོ་བཞག་བྱས་ཏེ་བོད་པ་རང་གིས་བྱས་ན་འགྲིག་གི་ཡོད་ཀྱི་རེད་དེ། ཡིན་གཅིག་གི་ག་རེ་ཟེར་ན་དེ་ལ་མན་ཇུ་གི་མ་ནི་ཡས་ཅིག་ཆོག་མཆན་ལུ་ལེན་དགོས་ཡས་ཀྱི་དཔེ་བཞག་ན་ད་དེ་འདྲ་ང་ཚོའི་དེ་མོ་འཇམ་དཔལ་བདེ་ལེགས་རྒྱ་མཚོ་ཡིན་པ་ཡིན་ན་ར། ད་དེ་དངོས་གནས་ཀྱི་ང་རང་ད་ལྟ་བར་དུ་རག་ཀྱོག་གི་ཡིག་ཆ་ནང་ལ་ཆ་བཞག་པ་ན་བལྟས་ཀྱོག་སྔོག་ཀྱོག་ཡིག་ཆ་ལུ་ཆ་བཞག་ན་ཨ་ནི་དེ་བོད་པ་རང་གིས་ཅིག་བསྐོ་བཞག་གནང་ཀྱོག་བཟོ་འདྲ་ཅིག་ཞེ་དྲག་ལུ་ཅིག་གསལ་བོ་ལུ་ཅིག་མི་འདུག་ད་ཡིན་ན། དེ་ཚང་མ་ལོ་བོད་ཀྱི་རྒྱལ་སྤྲུལ་ཧོ་ཐོག་ཐུ་ཚང་མ་དེ་འདྲ་རེད་པས། འོ་ན་མན་ཇུ་གི་རྟག་པ་རེ་ཞིག་དེ་ནི་བྱས་རྗེས་བོད་ཀྱི་ད་འགོ་ཁྲིད་ཚང་མ་ལ་ཁོ་ཚོས་བསྐོ་བཞག་བྱས་ཡོད་རེད། ཁོ་ཚོས་ཀྱི་བསྐོ་བཞག་བྱས་པ་ནང་དང་ཨ་ནི་ཡར་ལག་ལེན་བསྟར་ཡོད་རེད་ཟེར་ན་དེ་རྩ་བ་ཉིད་ནས་རེད་མི་འདུག་ཁ་ཤས་ཁ་ཤས་ད་མདོར་བསྡུས་ནས་བཤད་ན་བོད་པའི་གི་སྐབས་ཐོག་གི་ལས་ཀ་བྱེད་མཁན་གྱི་འགོ་ཁྲིད་ཟེར་ན་འདྲ། རྒྱལ་པོ་ཟེར་ན་འདྲ། རྒྱལ་ཚབ་ཟེར་ན་འདྲ། སྲིད་སྐྱོང་ཟེར་ན་འདྲ། བཀའ་བློན་དང་དེ་ཚོ་འཇོན་པོ་དང་གྱོང་པོ་ཡོད་དུས་སྐབས་སུ་ འབད་བརྩོན་ཞེ་དྲག་བྱས་མི་འདུག་ཨ། ད་དེ་ཚོ་སླ་བོ་དང་དེ་ཚོ་ལ་ནུས་པ་མེད་རྒྱུ་ཡིན་ན་ཨ་ནི་ཁོ་ཚོས་སྐབས་ཐོག་སྐབས་ཐོག་ཅིག་བྱས་ཡོང་གི་འདུག་ཁོ་ལམ་ལྟར་རེད། བཟོ་གྲྭ་དེ་འདྲ་ཡིན་མ་ཨ་ནི་ལམ་སང་ལམ་སང་ཁོ་ཚོས་ག་རེ་བཤད་པ་དེ་ལག་ལེན་བསྟར་ཡས་ལོས་ཅིག་དེ་འདྲ་ཡོང་གི་འདུག་ད་ང་ཚོ་རིམ་པས་རྗེས་ལ་རྒྱལ་འབྲུག་ཧོར་ཐོག་དེ་ཚོ་བཀོད་དུས་སྐབས་སུ་གསལ་བཤད་ཡོང་གི་རེད་བསམ་གི་འདུག་ལགས་འོ་འགྲོ་ག་ལ་དེ་ད་དེ་གཙོ་ཆེ་ཤོས་དེ་དེ་འདྲས་ཅིག་འོག་ནས་བཀོད་བཞག་རྒྱུ་ལོས་ཅིག་འདུག་ལགས་འོ། བྱས་ཙང་ད་འདི་ནས་ནི་དེ་མོ་ད་རྒྱལ་ཚབ་ལ་བསྐོ་བཞག་གནང་བ་རེད་ལ། སྐབས་དེ་དུས་ནི་རྒྱལ་ཚབ་བསྐོ་བཞག་གནང་ཡག་གི་ཡང་རྒྱབ་ལྗོངས་དང་དེའི་སྐོར་ལ་སྟོབས་ལགས་ཀྱིས་ང་ཚོར་ངོ་སྤྲོད་ཅིག་གནང་སོང་། ད་ག་ནང་བཞིན་ད་རྒྱལ་བ་སྐུ་ཕྲེང་བདུན་པ་ནི་དགོངས་པ་གཞན་དོན་ལ་ད་ཐིམ་ཚུལ་བསྟན་གནང་བ་རེད། ཡིན་ནའི་ལས་ཡང་དེ་ནས་མུ་མཐུད་བྱས་ཡང་སྲིད་ནི་རྩད་འཚོལ་གནང་ཡག་ད་དེ་གས་ཀྱི་ཐོག་ནས་རེད་ལ། 1758་ཀྱི་ལོ་ལ་ཨ་ནི་ཡང་སྲིད་ངོས་འཛིན་ཞུས་གནང་ཡོད་ས་རེད་བ། ལགས་འོ་འགྲོ་ག་ལ་རེད། སྤྱི་ལོ་རྒྱལ་བའི་སྐུ་ཕྲེང་ད་བདུན་པ་མྱ་ངན་ལས་འདས་རྗེས་སྐུ་ཕྲེང་བརྒྱད་པ་འཇམ་དཔལ་རྒྱ་མཚོ་ཨ་ནི་ཡང་སྲིད་ངོས་འཛིན་ཞུས་ཏེ་སྤྱི་ལོ་1758་ལོ་རེད་འདུག་ད་དེ་ཡང་སྲིད་ངོས་འཛིན་ཞུ་སྟངས་དེ་ལ་བྱས་ཙང་ད་ལྟ་ང་ཚོས་གོང་དུ་ཞུས་པ་ནང་ལྟར་རེད། རྦད་དེ་དཀའ་ངལ་ལ་དང་རྙོག་དྲ་ལ་མང་པོ་ཞེ་པོ་ཅིག་བྱུང་ཡོད་རེད་ལ། ཨ་ནི་ལྷག་པར་དུ་བོད་པའི་གི་ཡིག་ཆ་མན་ཇུ་གི་ལ་ཉེ་བོ་བྱེད་མཁན། མན་ཇུའི་ཕྱོགས་བྱེད་མཁན་ལབ་དགོས་རེད། མན་ཇུ་དང་ཉེ་བོ་བྱེད་མཁན་ཟེར་དགོས་རེད། ད་འགའ་ཤས་ཀྱིས་ད་ཡི་གེ་ཁོ་རང་བྲིས་སྟངས་ཁོ་རང་ལ་སྐྱོ་བོ་ཞེ་པོ་དེ་འདྲ་ཡོད་རེད། ད་མན་ཇུ་གོང་མས་གསོས་བཞག་རྒྱུ་ཡིན་ཟེར་གི་ང་ཚོའི་མཐོ་རིམ་འགོ་ཁྲིད་དེ་ཚོའི་གསུང་སྟངས་ལ་དེ་འདྲ་དེ་འདྲ་གསུངས་འདུག་བྱས་ཙང་ལྟོ་ཟན་ཟེར། མན་ཇུའི་ལྟོ་ཟན། གོང་མའི་ལྟོ་ཟན་ཟེར་དུས་སྐབས་སུ་ད་མན་ཇུ་གོང་མས་ཀྱི་ཁ་ལག་ཟ་གི་ཡོད་ལབ་ར། ད་མན་ཇུ་གོང་མས་ཁ་ལག་ཟ་གི་ཡོད་ན། ད་དེ་ལ་ཞི་བའི་མན་ཇུ་གོང་མས་ག་རེ་བཤད་པ་དེ་ཉན་དགོས་བྱེད་ཀྱི་ཡོད་རེད་བ། བྱས་ཙང་ཐབས་སྐྱོ་བོ་ལུགས་ཞེ་པོ་ཞིག་འདུག་བ། བྱས་ཙང་ད་དཔེ་བྱས་ན་རྒྱལ་བ་སྐུ་ཕྲེང་བརྒྱད་པ་ངོས་འཛིན་ཞུ་བའི་གི་དུས་སྐབས་དེ་ལ་ཆ་བཞག་པ་ཡིན་ན། དངོས་གནས་བྱས་ན་རྒྱལ་བ་སྐུ་ཕྲེང་བརྒྱད་པ་དེ་མཐའ་མའི་ཐུགས་ཐག་གཅོད་གནང་མཁན་དེ་པཎ་ཆེན་སྐུ་ཕྲེང་དྲུག་པ་དཔལ་ལྡན་ཡེ་ཤེས་དེ་ཆགས་བསྡད་ཡོད་རེད། ཡིན་ནའང་ལ་ལོ་རྒྱུས་ཡིག་ཆ་འགའ་ཤས་ཅིག་ལ་ང་ཚོས་ག་འདྲས་བཀོད་ཀྱི་འདུག་ཟེར་ན། ཨ་ནི་མ་ནི་ལྕང་སྐྱ་རོལ་པའི་རྡོ་རྗེ། ད་ལྕང་སྐྱ་རོལ་པའི་རྡོ་རྗེ་ནི་མན་ཇུ་གོང་མའི་དབུ་བླ་རེད་བ། མན་ཇུ་གོང་མའི་ལྕང་སྐྱ་རོལ་པའི་རྡོ་རྗེ་ཨ་ནི་ཡ་ག་རེ་ཟེར་ན་དེ་ལ་རྒྱལ་བ་སྐུ་ཕྲེང་བདུན་པའི་གི་ཡང་སྲིད་ངོས་འཛིན་བྱེད་ག་བཏང་རེད་བ། བཀའ་མངགས་ཡོད་རེད་ཟེར་གྱི་ཡོད་རེད། ད་འོ་ན་ལྕང་སྐྱ་རོལ་པའི་རྡོ་རྗེ་དུས་སྐབས་དེའི་སྐབས་སུ་བོད་ལ་ཡ་ཆིབས་བསྒྱུར་གནང་ཡོད་རེད་ཟེར་ན་ཆིབས་བསྒྱུར་གནང་འདུག་བ། ད་ཆིབས་བསྒྱུར་གནང་ཡ་དེ་ག་རེ་བྱེད་ཆེད་དུ་གནང་ཡོད་ས་རེད་ཟེར་ན། གཞི་རྩའི་ད་ཡང་སྲིད་དང་འབྲེལ་བའི་གནས་ཚུལ་དེ་འདྲ་ཡོད་ཆོག་གི་རེད། གཙོ་ཆེ་ཤོས་དེ་ཁོ་རང་པཎ་ཆེན་སྐུ་ཕྲེང་དྲུག་པ་དཔལ་ལྡན་ཡེ་ཤེས་ཀྱི་མདུན་ནས་དཔལ་དུས་ཀྱི་འཁོར་ལོའི་གི་དབང་བཀའ་དབང་ཟེར་ན་གསན་ཡ་དང་འདི་འདྲས་ཀྱི་བཀའ་ཆོས་དེ་འདྲ་གསན་ཡ་གི་ཆེད་དུ་གཙོ་ཆེ་ཤོས་དམིགས་ཡུལ་དེ་འདྲས་ཅིག་ཡིན་ས་རེད། ད་ཡིན་མཉམ་དུ་ག་རེ་ཟེར་ན་མེད་ག་རེ་ཟེར་ན་ད་རྒྱལ་བ་སྐུ་ཕྲེང་བདུན་པ་མྱ་ངན་ལས་འདས་པ་ཡིན་པ་སོང་ཙང་བརྒྱད་པ་ཡང་སྲིད་ངོས་འཛིན་ཞུ་དགོས་པ་སོང་ཙང་ད་དེའི་ཐོག་ལ་མན་ཇུ་གི་ངོས་ནས་ཞབས་རིམ་སྒྲུབ་ཡས་ཡིན་ན་རེད། དེ་ག་ནང་བཞིན་གྱི་སྐུལ་ལྕག་བཏང་ཡིན་ན་དེ་འདྲ་ད་ཏན་ཏན་ཡོད་ཆོག་གི་རེད་བ། ཁོ་ག་རེ་ཟེར་ན་མཆོད་ཡོན་གྱི་འབྲེལ་བ་ཅིག་སྔོན་ལ་རང་ནས་ཡོད་པ་ཡིན་པ་སོང་ཙང་། རེད་རེད་རེད། གཞི་རྩའི་གི་ཆོས་བཀའ་ཞུ་ག་གི་ཐང་སྐྱོར་ཞིག་རེད་མི་འདུག་ལ། ཨ་ནི་ཐག་གཅོད་དེ་དང་སུས་བྱས་ཡོད་རེད་ཟེར་ན་པཎ་ཆེན་སྐུ་ཕྲེང་དྲུག་པ་དཔལ་ལྡན་ཡེ་ཤེས་ཀྱིས་གནང་འདུག་ཨ། ད་ཡིན་ནའང་ལ་དུས་སྐབས་དུས་སྐབས་སུ་སྤྲུལ་སྐུ་ཡང་སྲིད་དེ་ག་རེ་ཟེར་ན་ཕྱོགས་ག་ས་ག་ནས་མང་པོ་ཞེ་པོ་ཞིག་ཡོང་ཡས་ལོ་རྒྱུས་ང་རང་ཚོ་ཆོས་སྐྱོང་དེ་ཚོ་ནང་ངོས་འཛིན་གནང་ཡས་ཀྱི་ཐོག་ལ་ལུང་བསྟན་ལུགས་དེ་འདྲ་མི་འདྲ་དེ་འདྲ་བླ་མ་ཆོས་སྐྱོང་ཡིན་ན་རེད། ཁྲ་འབྲུག་ཚངས་པ་ཡིན་ན་རྭ་སྒྲེང་ཡིན་པ་ན་ག་རེ་ད་དེ་ཚོ་འདྲ་མི་འདྲ་ལུགས་ཅིག་གཅིག་གྱུར་ལ་བྱུང་མི་འདུག་ཨ། མཐའ་མ་དེ་སུས་ཐག་གཅོད་གནང་རེད་ཟེར་ན་པཎ་ཆེན་སྐུ་ཕྲེང་དྲུག་པ་དཔལ་ལྡན་ཡེ་ཤེས་ཀྱིས་ཐག་གཅོད་ལོ་གནང་འདུག་བ། བྱས་ཙང་སྤྱི་ཚོགས་ཟང་ངེ་ཟིང་ངེ་ཞེ་པོ་ཅིག་བྱུང་རེད་དེ། བྱུང་བའི་དུས་སྐབས་དེའི་སྐབས་སུ་དང་བོད་ཀྱི་རྒྱལ་བའི་ཡང་སྲིད་ངོས་འཛིན་དེ་པཎ་ཆེན་གྱིས་གནང་བ་དེ་ཡང་ཁོ་ལོ་རྒྱུས་ཀྱི་གནད་དོན་ཐོག་ནས་ག་རེ་ཟེར་ན་ཞེ་པོ་ཅིག་ག་རེ་ཟེར་ན་གནད་འགག་ཆེན་པོ་རེད་བསམ་གྱི་འདུག་རེད་རེད། གལ་སྲིད་མན་ཇུ་གིས་བོད་དེ་མངའ་འོག་ཁ་ཐུག་ཡིན་པ་ན་ཨ་ནི་གོང་མའི་གི་སྐད་ན་པའི་ལྕང་སྐྱ་ཡོད་རེད། ད་དུང་གོང་མ་ཁོ་རང་ཚོས་ཀྱི་ག་རེ་ཟེར་ན་དེ་རེད་ཟེར་ཐག་གཅོད་བྱེད་ཡས་ཀྱི་སྐད་ཆ་ཅིག་ད་གསེར་བུམ་དང་སྐབས་དེ་དུས་ཡོད་མ་རེད་དེ། ཡིན་ན་དེ་འདྲའི་ཐག་གཅོད་བྱེད་ཟེར་ཅིག་ཡོང་གི་རེད་བ། དེ་ཁྱོན་ནས་མེད་པ་པཎ་ཆེན་རིན་པོ་ཆེ་གནང་བསྡད་རྒྱུ་དེ་ཚོ་བོད་ལ་མན་ཇུ་གི་དེ་ག་ཙམ་འབྲེལ་བ་ཡོད་རེད་ཟེར་ནས་འབྲེལ་བ་ཡོད་རེད་མ་གཏོགས་རྒྱ་ནག་གིས་བཤད་པ་ནང་ལྟར་ས་གནས་ཀྱི་གཞུང་ཟེར་བཟོ་འདྲ་དང་ལྕང་སྐྱ་རོལ་པའི་རྡོ་རྗེས་ཐུགས་ཐག་ཆོད་ག་བཏང་རེད་ཟེར་དེ་ཚོ་ད་བདེན་པ་ལོས་མེད་པ། རེད་རེད། ད་ལོ་རྒྱུས་ལ་འཁྱོག་བཤད་དང་ནི་གཞུང་གཅིག་གི་ད་དབང་སྒྱུར་གྱི་དམིགས་ཡུལ་ལ་བཅངས་པའི་ཐོག་ནས་འགྲེལ་བརྗོད་བྱེད་སྟངས་ཅིག་ཆགས་ཀྱི་ཡོད་རེད། ད་ཡིན་ནའི་ད་ལྟ་གོང་ལ་ང་ཚོ་བཀའ་མོལ་བྱུང་ནང་བཞིན་རེད། 1758་ཀྱི་ལོ་ལ་རྒྱལ་བ་སྐུ་ཕྲེང་བརྒྱད་པ་འཇམ་དཔལ་རྒྱ་མཚོ་ངོས་འཛིན་གནང་བ་རེད་ལ། ཡང་འདི་དང་འབྲེལ་ཡོད་ཀྱི་ཐོག་ནས་ད་སྐུ་ཕྲེང་བདུན་པའི་ཡང་སྲིད་འཇམ་དཔལ་རྒྱ་མཚོ་སྐུ་ཕྲེང་བརྒྱད་པ་ནི་ངོས་འཛིན་གནང་བ་དང་འདིའི་སྐོར་ལ་ཡང་ལོ་རྒྱུས་སྨྲ་བ་སྐུ་ངོ་ཞྭ་སྒབ་དབང་ཕྱུག་བདེ་ལྡན་མཆོག་ནས་ངོ་སྤྲོད་གནང་བ་ཅིག་ཡོད། ས་སྟག་1758་ལོར་བོད་ལྗོངས་རྒྱ་ཁྱབ་ཡུལ་གྲུ་ཚང་མར་བྱིས་པ་རྟགས་མཚན་བཟང་བ་ད་རྒྱལ་བའི་ཡང་སྲིད་འཚོལ་གྱི་ཡོད་རེད། ལྷ་བླར་ལུང་བརྟག་ཞུས་ཏེ་མཆོག་སྤྲུལ་འཁྲུལ་བྲལ་མྱུར་དུ་བྱོན་པའི་ཞབས་རིམ་རྒྱ་ཆེ་དང་། ལྕགས་སྦྲུལ་1760་ཐམ་པའི་ལོར་རྒྱལ་བའི་ཡང་སྲིད་སྐོར་ལ་རྒྱ་ཁྱབ་རྫོང་གཞིས་ཁག་དང་ཆོས་སྡེ་ཁག་ནས་ཕུལ་བའི་བྱིས་པ་རྟགས་མཚན་བཟང་རིགས་ཀྱི་མིང་གཞུང་འབྱོར་བ། དེའི་སྐོར་གལ་གནད་ཆེ་བའི་པཎ་ཆེན་རིན་པོ་ཆེ་རྒྱལ་ཁབ་ཏུ་གདན་ཞུ་དང་། པཎ་ཆེན་བློ་བཟང་དཔལ་ལྡན་ཡེ་ཤེས་དེ་རེད། མདོ་སྨད་ནས་ཕྱིར་ཕེབས་ལྕང་སྐྱ་ཧུ་ཐོག་ཏུ་ཡེ་ཤེས་བསྟན་པའི་སྒྲོན་མེ། རྒྱལ་ཚབ་ནུ་མི་ཧན་སོགས་བླ་སྤྲུལ་ཆེ་ཁག་དང་ལ་མོ། གནས་ཆུང་དང་དགའ་གདོང་སོགས་གནས་ཁ་གསན་ཏེ། བསམ་ཡས་སོགས་གཞུང་བསྟེན་ཆོས་སྐྱོང་ཁག་བཅས་པ་སྟག་ལུང་ཞུ་གནང་མཛད་པའི་ཁོངས་ནས་བཟང་པོས་བྱུང་བ་ཁམས་གཙང་འོལ་ཁ་བཅས་སུ་ཡོད་པའི་བྱིས་པ་རྣམས་ལས་སྐུའི་ཉེས་བྱས་དང་རྟགས་མཚན་སོགས་བརྟག་ཞིབ་བྱེད་མི་མི་སྣ་ཁག་ཆེད་གཏོང་མཛད་དེ་ཕྱི་སྐོར་ཁོངས་ནས་ས་སྟག་1758ཟླ་བ་དྲུག་པའི་ཚེས་2ཉིན་གཙང་ཐོབ་རྒྱལ་ལྷ་རི་སྒང་དུ་བཙས་པའི་བྱིས་པ་དེ་ཕལ་ཆེར་བཟང་པོས་རྩེ་མཐུན་བྱུང་བར་བརྟེན། སླར་ཡང་གསོལ་དཔོན་གྲགས་པ་མཐའ་ཡས་དང་མགྲོན་གཉེར་ཡོན་ཏན་ལེགས་གྲུབ། རྩེ་དཔོན་སྦྱོར་ར་བ་ཕུན་ཚོགས་གསུམ་གདོང་སྐུ་གོང་མའི་ཐུགས་དམ་རྟེན་དང་སྐུའི་ཉེས་བྱས་ན་བཟའ་སོགས་ངོ་འདྲ་ཁྱེར་ཏེ་བརྟག་དཔྱད་གཟིགས་འབུལ་ཞུས་པར་ཚང་མ་འཁྲུལ་མེད་ངོས་འཛིན་མཛད་པར་བརྟེན། ཚང་མས་དེ་རང་ལ་སྐྱབས་མགོན་རྒྱལ་བའི་ཡང་སྲིད་སྤྲུལ་སྐུར་ཐག་བཅད་ཞུ་རྒྱུ་ཡིན་ཚུལ་དགོངས་པ་རྩེ་མཐུན་བྱུང་ཞིང་། དེ་དོན་རྒྱལ་ཚབ་ནུ་མི་ཧན་དང་བཀའ་ཤག་ནས་ཀྱང་བོད་ལྗོངས་མངའ་སྡེ་ཡོངས་ལ་དྲིལ་བསྒྲགས་མཛད་ས། ད་འདིའི་སྐབས་དེ་རྒྱལ་བའི་ཡང་སྲིད་འདི་རྩད་གཅོད་དེ་དཔེ་ག་སོགས་ནས་མང་པོ་ཅིག་འདི་གནང་བྱས། མང་པོ་ཅིག་ཨ་ནི་ཡང་སྲིད་འདི་རབ་ན་མཐའ་མ་རབ་དེ་ཨ་ནི་འདི་ད་སྐུའི་སྐུ་ཆས་དེ་ཚོ་ངོས་འཛིན་བྱེད་པའི་སྒང་ལ་ཨ་ནི་ཐོབ་རྒྱལ་ལྷ་རི་སྒང་ལ་འཁྲུངས་པའི། ད་ཐོབ་རྒྱལ་ལྷ་རི་སྒང་གི་དེ་འདི་རེད། པཎ་ཆེན་རིན་པོ་ཆེའི་སྐུ་ཚ་འགྲོ་མཁན་ཅིག་རེད། ལོང་། ད་དེ་ནས་ཨ་ནི་རྒྱལ་བ་རིན་པོ་ཆེ་གསན་བསམ་སློབ་གཉེར་དབུ་འཛུགས་གནང་ཡ་ད་འདི་གས་བཅས་གནང་ཡོད་རེད་ལ། ཡང་སྐབས་དེ་དུས་ཀྱི་ད་རྒྱལ་བ་སྐུ་ཕྲེང་བརྒྱད་པ་ད་དངོས་སུ་ཨ་ནི་ངོས་འཛིན་གྲུབ་པའི་རྗེས་ལ་ཨ་ནི་སྐབས་དེ་དུས་ཀྱི་ད་སྤྱི་ཚོགས་ཀྱི་ཡང་གནས་སྟངས་འདི་ག་འདྲ་ཅིག་ཆགས་ཀྱི་ཡོད་རེད་ལོ། རེད། ད་གྲོས་ཁ་ལ་རྒྱལ་བ་སྐུ་ཕྲེང་བརྒྱད་པ་ཡང་སྲིད་ངོས་འཛིན་གནང་ཡས་དེ་ཕྱི་ལོ་1000ད་ལྟ་གོང་དུ་ཞུས་པ་ནང་ལྟར་758གཡས་གཡོན་དེ་ཚོ་ལ་ངོས་འཛིན་གནང་རེད་བ། ད་ངོས་འཛིན་གནང་རྗེས་བོད་ཀྱི་ཆབ་སྲིད་ཐུགས་འགན་དེ་གཞི་རྩའི་གི་ཕྱི་ལོ་1777བར་དུ་དེ་མོ་འཇམ་དཔལ་བདེ་ལེགས་རྒྱ་མཚོ་གིས་ཆབ་སྲིད་ཀྱི་ཐུགས་འགན་བཞེས་ཡོད་རེད། ཨ་ནི་དེའི་འོག་ལ་ནི་ད་གིན་ང་ཚོས་ཞུས་པའི་གི་བཀའ་བློན་དེ་ཚོ་དང་ཆབ་སྲིད་ཐུགས་འགན་བཞེས། ཨ་ནི་མན་ཇུ་གི་ལྷ་ས་ནང་ལ་ད་ཨམ་བན་གཉིས་དང་ཏཱ་ཤིན་ལབ་དགོས་ར། མན་ཇུ་གི་དམག་ལོ་ཞིག་ད་1500དེ་འདྲའི་གཡས་གཡོན་ཅིག་ཡོད་ས་རེད། བྱས་ཙང་དེ་འདྲའི་ལུགས་བྱས་རྗེས་ད་གང་ཅི་བོད་ཀྱི་ལས་དོན་ཚང་མ་ལོ་གཞི་རྩའི་རྒྱལ་བ་རིན་པོ་ཆེ་གི་ཆོས་སྲིད་གཉིས་ཀྱི་བདག་པོ་བྱས། འོག་ཏུ་ཆབ་སྲིད་ཀྱི་ལས་ཀ་དེ་རིམ་པས་ཀྱི་བཀའ་ཤག་གིས་བྱས། རྒྱལ་བ་རིན་པོ་ཆེ་སྐུ་ཚེ་མ་བརྟན་པའི་སྐབས་སུ་ཨ་ནི་རྒྱལ་ཚབ་དང་ཡང་ན་སྲིད་སྐྱོང་དེ་གིས་བྱས། ཨ་ནི་སྲིད་སྐྱོང་འོག་ལ་བཀའ་ཤག་ཡོད་པ་བྱས། ཡིན་ན་ལ་ད་གིན་གོང་དུ་ཞུས་པ་ནང་ལྟར་རེད། ཨ་ནི་མན་ཇུ་གི་ལྷ་ས་ལ་བཅའ་སྡོད་བྱེད་མཁན་ཨམ་བན་དེ་ཚོས་ཀྱི་ག་ས་ག་ལ་ག་རེ་ཟེར་ན་དེ་སློབ་སྟོན་ཟེར་ན་འདྲ། གྲོས་འགོ་འདོན་པ་ཟེར་ན་འདྲ། དེ་འདྲས་ཀྱི་གནས་ཚུལ་ཅིག་ཡང་སྲིད་ལོ་ཞིག་སླེབས་བསྡད་ཀྱི་ཡོད་ས་རེད་ལ། ལོང་། སྐབས་དེ་དུས་ཡིན་པ་ཡིན་ན་ད་རྒྱལ་བ་སྐུ་ཕྲེང་བདུན་པའི་སྐབས་ལ་དངོས་སུ་ད་མན་ཇུ་ཆིང་གི་ཨམ་བན་བོད་སྡོད་ཨམ་བན་འདི་དངོས་སུ་ད་སྐབས་དེ་དུས་ནི་ཐོན་པ་ཅིག་ཆགས་ཀྱི་ཡོད་རེད། ཡིན་ནའི་ལས་ད་ད་ལྟའི་གནས་སྟངས་ཀྱི་ཐོག་ནས་བལྟས་པ་ཡིན་པ་ཡིན་ན་རྒྱལ་ཁབ་གཅིག་ནང་ལོགས་ལ་ཕྱི་རྒྱལ་གྱི་གཞུང་ཚབ་ནི་གསར་དུ་བཙུགས་པ་རྣམ་པ་ཅིག་གི་ཆགས་ཀྱི་ཡོད་ལ། འདི་ཡིན་ནའི་ལས་ད་བོད་ནང་ལོགས་ལ་ཐོག་མར་ཕྱི་རྒྱལ་གྱི་གཞུང་ཚབ་བཙུགས་པའི་ཐོག་མ་དེ་ལས་ཆགས་ཀྱི་མེད་འགྲོ། ཨམ་བན་བྱས་བྱས་བོད་ནང་ལོགས་ལ་བཅའ་སྡོད་བྱེད་མཁན་དེ། རེད་འགྲོ་ག་ལ། ད་དེ་ལ་གང་ཚུལ་ག་ཟེར་ན་དངོས་གནས་ཀྱི་ཕ་ཡི་དེ་གི་ཅིག་དྲང་པོ་དྲང་བཞག་ཟེར་དགོས་རེད། དངོས་ཡོད་གནས་ཚུལ་རང་གིས་བལྟས་པ་ཡིན་ན་གཅིག་ནས་བྱས་ན་ཕྱིའི་རྒྱལ་ཁབ་ཅིག་གི་གཞུང་གི་སྐུ་ཚབ་མི་སྣ་ཅིག་རེད་བ། བོད་ཀྱི་རྒྱལ་ས་དེ་ལ་གཏན་སྡོད་བྱས་པ་དེ་འཛམ་གླིང་ཆབ་སྲིད་ཀྱི་འགྲོ་སྟངས་ཀྱི་ཆེད་ན་གཞུང་ཚབ་ཀྱི་རྣམ་པ་ལོ་གཅིག་ཡོད་རེད་བ། གཉིས་པ་དེ་ལ་ཡང་ཁོ་རང་ཚོའི་གི་བསམ་བློ་བཏང་སྟངས་དང་ང་ཚོའི་བསམ་བློ་བཏང་སྟངས་ཀྱི་ངོས་ནས་ཆ་བཞག་པ་ན་མཆོད་ཡོན་ལབ་མཁན་ཅིག་སྐད་ཆ་བཤད་བསྡད་དགོས་རེད། མཆོད་ཡོན་ལབ་མཁན་དེ་ཡང་ཁོ་གཞུང་ཚབ་ཀྱི་གནས་ཚུལ་ཅིག་ཆགས་བསྡད་ཡོད་མ་རེད་བ། མཆོད་ཡོན་སྦྱིན་བདག་ཆགས་ཡོང་དུས་སྐབས་སུ་མཆོད་པའི་ཡུལ་ལ་ཨ་ནི་སྦྱིན་བདག་དེ་གི་སྐུ་ཚབ་ད་མཆོད་པའི་ཡུལ་གྱི་གནས་ཡུལ་དེ་ལ་རོགས་པ་བྱེད་མཁན་ཁོ་ལ་ག་རེ་ཟེར་ན་གྲོས་འགོ་འདོན་མཁན། འདི་འདྲས་ཀྱི་གནས་སྟངས་རྣམ་པ་རང་རེད་བ། ང་རང་ཚོའི་བསམ་བློ་བཏང་སྟངས་དང་དུས་སྐབས་འདིའི་སྐབས་སུ་ཁོ་རང་ཚོའི་མན་ཇུ་གི་གོང་མས་ཀྱི་ཆན་ལུང་གི་བསམ་བློ་བཏང་སྟངས་དེ་བོད་ཀྱི་ཨ་ནི་ཡུལ་དེ་ག་རེ་ཟེར་ན་ད་མཆོད་པའི་ཡུལ་ཆགས་བསྡད་རེད་བ། རྒྱལ་བ་པཎ་ཆེན་གཙོ་བོར་གྱུར་པའི་ག་རེ་ཟེར་ན་ཞྭ་སེར་གྱི་བསྟན་པ་ཟེར་དུས་སྐབས་སུ་ཞེ་པོ་ཅིག་བརྩི་གི་ཡོད་རེད་ཁོ་ཚོས། ད་འདི་ཡག་པོ་སྐྱོང་བ་དང་འདིའི་འོག་ལ་ག་རེ་ཟེར་ན་ད་ཞབས་ཕྱི་སྒྲུབ་མཁན་འདི་ཚོ་གི་ཨ་ནི་ཞབས་ཕྱི་ལྷག་བསམ་རྣམ་དག་སྒྲུབ་ཡས་ཀྱི་ཆེད་དུ་ལྟ་རྟོག་བྱེད་མཁན་ཟེར་ན་འདྲ། རོགས་སྐྱོར་བྱེད་མཁན་ཟེར་ན་འདྲ། དེ་འདྲའི་ཆེད་དུ་ཨ་ནི་བསྐོ་བཞག་བྱ་རྒྱུ་ཞིག་ཆགས་བསྡད་རེད་ལ། ང་ཚོའི་ངོས་ནས་དང་ཁོ་ཚོ་དེ་འདྲས་ཀྱི་མཆོད་པའི་ཡུལ་རྒྱལ་བ་རིན་པོ་ཆེ་ལ་ཕྱག་རོགས་ཞུ་མཁན་ཅིག་ལ་ཨ་ནི་མ་ནི་སྦྱིན་བདག་ག་རེ་ཟེར་ན་མན་ཇུ་གི་ཨ་ནི་མཆོད་པའི་ཡུལ་ལ་ཅིག་བཏང་བ་རེད་ཀྱི་འདུ་ཤེས་དེ་རེད་འདུག་བ། དེ་འདྲས་ཀྱི་ངོས་འཛིན་ཅིག་ཡོད་རེད་བ། ད་ཁོ་ཆབ་སྲིད་ཀྱི་བྱས་ན་ནི། དེང་དུས་ཀྱི་ལྟ་སྟངས་བྱས་ན་ནི་ཡང་ཁོ་ལོགས་ཀ་ཅིག་ཆགས་བསྡད་ཡོད་རེད། ད་ཁོ་ལ་བསམ་བློ་བཏང་སྟངས་ཀྱི་ཐོག་ནས་ངོས་འཛིན་བྱེད་སྟངས་ཀྱི་ཐོག་ནས་འགྲེལ་བཤད་རྒྱག་སྟངས་ལུགས་གཉིས་ལུགས་ཆགས་བསྡད་ཀྱི་འདུག་བསམ་གྱི་འདུག་ལགས། ལོང་། ད་གལ་ཆེ་ཤོས་དེ་སྐབས་དེ་དུས་ཀྱི་ནི་གནས་སྟངས་ལ་གཞིགས་པའི་ཐོག་ནས་ཨ་ནི་ངོས་འཛིན་བྱེད་ཡ་དེ་གནད་འགག་ཅིག་གི་ཆགས་ཀྱི་ཡོད་རེད་ལ། ཡང་ནས་རྒྱལ་བ་སྐུ་ཕྲེང་ལྔ་པའི་ སྐབས་ལ་ཨ་ནི་དགའ་ལྡན་ཕོ་བྲང་གི་གཞུང་འདི་བཙུགས་གནང་བ་རེད་ལ། སྐུ་ཕྲེང་བདུན་པའི་སྐབས་ལ་ཨ་ནི་བཀའ་ཤག་བྱས་བྱས་ད་དངོས་སུ་དབུ་བརྙེས་པ་ཅིག་གི་ཆགས་གནང་གི་ཡོད་རེད། བྱས་ཙང་འདི་ནས་བྱས་བྱས་ད་དབང་ཆ་དེ་ཡིན་པ་ཡིན་ན་སྐབས་དེ་དུས་དགའ་ལྡན་ཕོ་བྲང་གཞུང་ལ་བདག་དབང་གཙང་མ་ཡོད་པའི་རྣམ་པ་འདི་སྐབས་དེ་དུས་ཀྱི་སྤྱི་ཚོགས་ཀྱི་གནས་སྟངས་དང་ཨ་ནི་འཕེལ་རིམ་འདི་གས་ཀྱི་ཐོག་ནས་མངོན་ཐུབ་ཀྱི་ཡོད་རེད། ད་འདི་ནས་ཡིན་པའི་ནས་ལས་ད་རྒྱལ་བ་སྐུ་ཕྲེང་ནི་བརྒྱད་པ་འཇམ་དཔལ་རྒྱ་མཚོ་ངོས་འཛིན་ཞུས་གནང་བ་དང་། མུ་མཐུད་ཡང་གསན་བསམ་སློབ་གཉེར་གནང་བ་དང་། འདིའི་སྐོར་ལ་ཡང་སྐུ་ངོ་ཞྭ་སྒབ་དབང་ཕྱུག་བདེ་ལྡན་མཆོག་ནས་ངོ་སྤྲོད་གནང་བ་ཅིག་ཡོད། ལྕགས་སྦྲུལ་ས་1761ཟླ་བ་དང་པོའི་ནང་ཐོབ་རྒྱལ་ལྷ་རི་སྒང་དུ་སྐུ་འཁྲུངས་པའི་ཆུང་སྲིད་རིན་པོ་ཆེ་བཀྲ་ཤིས་ལྷུན་པོར་ཕེབས་ཏེ། ཚེས་11ཉིན་ཀུན་གཟིགས་པཎ་ཆེན་རིན་པོ་ཆེ་ནས། རེད། ད་འདིའི་རྣམ་ཐར་དེ་ག་དེ་གང་ག་དེ་མོ་རིན་པོ་ཆེས་མཛད་པའི་འཛམ་གླིང་ཐ་གྲུ་ཡངས་པའི་རྒྱན་ཟེར་ཏེ་གཞི་བཅོལ་ནས་བྲིས་ཡོད་རེད། རིན་པོ་ཆེ་དབུ་སྐྲ་གཙུག་ཕུད་བཞེས་ཏེ། བློ་བཟང་བསྟན་པའི་དབང་ཕྱུག་འཇམ་དཔལ་རྒྱ་མཚོ་མཚན་གསོལ། རྒྱལ་བའི་མཆོག་སྤྲུལ་རིན་པོ་ཆེ་དབུས་ཕྱོགས་སུ་གདན་ཞུར། རྒྱལ་ཚབ་ནོ་མི་ཧན་དང་བཀའ་བློན་གུང་པཎྜི་ཏ། བཀའ་བློན་ཛ་སག་ཏཱ་བླ་མ། མན་ཇུའི་སྐུ་ཚབ་ཇིའི་ཨམ་བན་སོགས། ཟླ་བ་གསུམ་པའི་ཚེས་5ཉིན་བཀྲ་ཤིས་ལྷུན་པོར་འབྱོར། སྔར་ལམ་གྱི་མཛད་སྒོ་རྒྱ་ཆེ་ལྟར། ཚེས་15ཉིན་བཀྲ་ཤིས་ལྷུན་པོ་ནས་ཕེབས་ཐོན་གྱིས་རོང་ལམ་བརྒྱུད་སྙེ་ཐང་བདེ་བ་ཅན་དུ་ཞབས་སོར་འཁོད། དེར་རེ་ཞིག་བཞུགས་འཇགས་གནང་། ཡོངས་འཛིན་ཕུར་ལྕོག་ངག་དབང་བྱམས་པ་དང་བྱ་ཁྱུང་པ་ངག་དབང་ཆོས་གྲགས་གཉིས་ནས་མཛད་དེ། སྐུ་གནས་བབ་དང་བསྟུན་པའི་གསན་སྦྱོང་དབུ་འཛུགས་མཛད། ལྕགས་རྟ་1762ཟླ་བ་བདུན་པའི་ཚེས་9ཉིན་ཀུན་གཟིགས་པཎ་ཆེན་རིན་པོ་ཆེ་དབུས་རྒྱ་བོད་ཧོར་གསུམ་གྱི་ཆེ་དགུའི་ཆིབས་བསུ་རྒྱ་ཆེ་དང་བཅས་ཕོ་བྲང་ཆེན་པོ་པོ་ཏཱ་ལའི་གསེར་ཁྲིར་ཞབས་སོར་འཁོད། དེ་ནས་ལོ་གསུམ་རྗེས་ཀུན་གཟིགས་པཎ་ཆེན་རིན་པོ་ཆེ་དབུས་སུ། པཎ་ཆེན་རིན་པོ་ཆེ་དབུས་སུ་ཕེབས་ཏེ་དགེ་ཚུལ་གྱི་བསླབ་སྡོམ་འབུལ་གནང་མཛད། ད་འདི་ག་འདི་གང་ག་ག་སོགས་རེད། ད་ངས་ལྗགས་སྒྲོག་ཞུས་མ་འདི་དེ་འགྲེལ་པ་ཞུ་དགོས་གལ་མི་འདུག། འབྲུག་སྡེ་སྲིད་ཤེས་རབ་དབང་ཕྱུག་ནས་རྒྱལ་ཚབ་ནོ་མི་ཧན་དང་བཀའ་ཤག་བཅས་པར་ཞུ་ཡིག་རྟེན་སྦྲགས་བཅས། མཚན་ཉིད་སློབ་དཔོན་རྒྱ་མཚོ་དང་མི་དྲག་གི་ཚ་རིགས་གྲྭ་པ་བཞི་བཅས་སྒྲ་དང་སྙན་ངག་སློབ་སྦྱོང་སུ་ལྷ་སར་འབྱོར་བར་བསྟན་རྒྱུན་ལ་དགོངས་བཞེས་ཀྱིས་ཤིང་སྤྲེལ་1764ལྷ་ས་དབང་ལྡན་དཔལ་འབར་དུ་འབྲུག་པའི་སློབ་གཉེར་བའི་ཐོག་ལྷ་ས་ཁུལ་ནས་དང་བླངས་སློབ་བཅར་ཞུ་མི་བཅས་ལ་སློབ་གྲྭ་དམིགས་བསལ་གྱི་གསར་འཛུགས་གནང་སྟེ། དགེ་རྒན་དུ་བླ་མ་ཆོས་རྫོང་པ་དང་ར་ཤག་དགེ་རྒན་གཉིས་བསྐོ་གཞག་དང་། འབྲུག་པ་རྣམས་ལ་སློབ་གཉེར་མ་ཐོན་བར་གྱི་ཟུར་ཆས་ནར་གཏོང་དང་སྡོད་གནས་བཅས་བཀའ་དྲིན་གྱིས་བསྐྱངས་ས། ད་འདི་ཚང་འབྲུག་པས་ཕི་ནས་ཚུར་སློབ་གཉེར་བྱེད་མཁན་སྙན་ངག་སུམ་རྟགས་ལ་སོགས་པ་འདི་འདྲ་བསླབ་མཁན་འདི་འདྲ་བོད་གཞུང་ལ་ཚུར་སྐྱབས་འཇུག་ཞུས་བྱས་བཏང་ཡིན་པ་རེད། དེ་ཚོ་ལས་ཆེད་མངགས་སློབ་གྲྭ་རང་བཙུགས་གནང་ནས་དབང་ལྡན་དཔལ་འབར་ནང་ལ་སློབ་གྲྭའི་དགེ་རྒན་དེ་ཚོ་ཆེད་མངགས་གྲྭ་ཁག་དམིགས་འཛུགས་གནང་བྱས། ཨ་ནི་འདི་ཚོ་པའི་སྡོད་རིང་གི་སྡོད་ས་དང་ལྟོ་ཆས་ནས་བྱས་པ་ཚང་མ་གཞུང་གིས་གནང་བྱས། འོ་ད་འདི་ཚང་ལེགས་ལམ་ཆེན་པོ་རུ་ཞེ་དྲག་བྱུང་བ་ཡིན་མི་འདྲ། ལོང་། སྟོབས་ལགས་ཀྱིས་ད་ལྟ་གོང་ལ་གསུངས་སོང་། ད་འདི་ནས་ཐོག་མར་དེ་ཡིན་པས་ན་རྒྱལ་ཚབ་ནི་བདེ་མོ་བསྐོ་བཞག་གནང་བ་རེད། འདི་ནས་ཡང་རྒྱལ་ཚབ་ནི་མཚོ་སྨོན་གླིང་བསྐོ་བཞག་ཅིག་གི་གནང་ཡོད་རེད་པ། འདིའི་སྐོར་གྱི་ཡང་གནས་ཚུལ་འདི་མུ་མཐུད་ང་ཚོ་ཡང་འགྲེལ་བཤད་ཞིག་གནང་རོགས་གནང་། ལགས། ད་དེ་ན་རྒྱལ་ཚབ་ཚེ་སྨོན་གླིང་དེ་ཁོ་རང་གཞི་རྩའི་གི་ད་འཁྲུངས་ས་རང་དེ་ད་ཨ་མདོ་ཅོ་ནེ་ལབ་མཁན་དེ་ནི་རེད་འདུག་བ། དེ་ནི་ཡར་བོད་ལ་ག་ས་གདན་ས་སློབ་གཉེར་བྱེད་གར་ཕེབས། བར་སྐབས་གཅིག་ནས་རྒྱུད་སྟོད་ཀྱི་མཁན་པོ་གཡས་གཡོན་འདི་འདྲ་བྱས། དགེ་ལྡན་ཁྲི་པ་ལ་ཕེབས་ཀྱི་རེད་ཟེར་གྱི་གནས་ཚུལ་དེ་འདྲའི་འོག་ཏུ། ད་བར་སྐབས་གཅིག་ནས་མན་ཇུ་གོང་མ་ཆན་ལུང་དེ་ད་ལྟ་ང་ཚོས་ག་རེ་ཟེར་ན་ཆོས་པ་རང་ཡིན་པ་སོང་ཙང་། ཨ་ནི་བར་སྐབས་གཅིག་ནས་རྒྱ་ནག་རང་ལ་ག་རེ་ཟེར་ན་བོད་པའི་གི་སྐུ་ཞབས་དཔེ་ཆ་ཡག་པོ་ཡོད་རྒྱུ་དང་དེ་ཚོ་མར་ཅིག་གོང་མའི་གི་ད་འཁྲིས་ལ་ཡོད་རྒྱུ་དགོན་པ་ཡུང་ཧོ་ཡིན་ན་ཅིག་ལབ་ཀྱི་ཡོད་པ། ཡུང་ཧོ་དགོན། ཡུང་ཀུན་དགོན་ཟེར་བྱས་ལབ་ཀྱི་ཡོད་རེད་པ། ཡུང་དགོན་ལབ་མཁན། ང་རང་ཚོའི་བོད་སྐད་ལ་ཡུང་ཀུན་དགོན་འདུག་རྒྱ་མི་སྐད་ལ་ཡུང་ཧོ་དགོན་ཡིན་པ་ཅིག་ཡིན། འོ་འདི་ཚོ་ལ་ག་རེ་ཟེར་ན་ཆོས་སློབ་ཟེར། ད་ཡིག་རྩལ་དེ་གོང་མའི་གི་ལྕམ་ཟེར་དགོས་རེད། དེ་ཚོ་དང་ནི་སྲས་སློབ་དེ་ཚོ་དང་གཉེན་ཉེ་ཚན་དེ་ཚོ་གི་ཆོས་བསླབ་ཡས་དང་དཔེ་ཆ་བསླབ་ཡས་དང་དེ་འདྲས་ཀྱི་ཅིག་ཐོག་མའི་གི་ལས་དོན་དེ་འདྲ་དེ་འདྲ་སྒྲུབ་ཀྱི་འདུག་བ། བྱས་ཙང་ག་ཚད་ད་དེ་འདྲས་བྱས་རྗེས་ཆོས་ཀྱི་ཐོག་ནས་ཞབས་ཕྱི་ཞུ་མཁན་ལ་མར་གདན་འདྲེན་ཞུས་འདུག་བ། གཞི་རྩའི་མར་སུ་ཡོད་པ་རེད་ཟེར་ན། ལྕང་སྐྱ་རོལ་པའི་རྡོ་རྗེ་མན་ཇུ་གོང་མའི་དབུ་བླ་བྱས་ཡོད་པ་རེད་བ། བྱས་ཙང་གནས་ཚུལ་དེ་ཚོ་ལ་ཅིག་ལྟ་ཡོང་དུས་སྐབས་སུ་དང་དུས་སྐབས་དེའི་སྐབས་སུ་མན་ཇུ་གོང་མ་ཆན་ལུང་རང་གི་བསམ་བློའི་ནང་ལ་ཨ་ནི་བོད་ལ་འཛིན་པའི་གི་བསམ་བློ་དེ་ད་ལྟ་རྒྱ་ནག་དམར་ཤོག་གི་འགྲེལ་བཤད་རྒྱག་སྟངས་ཀྱི་བོད་ལ་དང་བོད་དང་རྒྱ་ནག་གི་འགྲེལ་བཤད་རྒྱག་སྟངས་དེ་དང་མན་ཇུ་གོང་མ་ཆན་ལུང་གི་སྐབས་སུ། མན་ཇུ་ཆན་ལུང་སྐབས་སུ་སྟོབས་ཤུགས་ཆེན་པོ་ལ་རེད་བ། ག་ལ་ཁོ་རང་གི་དུས་སྐབས་དེའི་སྐབས་སུ་ཨ་ནི་བོད་ལ་འཛིན་པའི་གི་ལྟ་སྟངས། བོད་ཀྱི་རྒྱལ་བ་པཎ་ཆེན་ལ་འཛིན་པའི་ལྟ་སྟངས་དེ་རྦད་དེ་ཁ་ཤར་ནུབ་ཟེར་དགོས་རེད། ང་ཚོ་ག་ས་འགལ་བ་ལྟག་སྤྲོད་ལུགས་ཅིག་ལ་རེད་བསམ་གྱི་འདུག་རྒྱུ་མཚན་ག་རེ་ཟེར་ན། དུས་སྐབས་འདིའི་སྐབས་སུ་ཆན་ལུང་གི་ག་རེ་ཟེར་ན་བསམ་བློ་བཏང་སྟངས་དེ་དང་ཆན་ལུང་དེ་ག་རེ་ཟེར་ན་ང་ཚོས་ཁ་ཤས་བཤད་ཀྱི་རེད། ཆན་ལུང་དེ་ནང་པ་རྫུན་མ་རེད་ཟེར་གྱི་བཤད་མཁན་དེ་འདྲ་ཡོང་གི་འདུག་ང་ཚོས། ད་དེ་འདྲ་ད་རྩ་བ་ཉིད་ནས་ཡིན་ས་མ་རེད་བསམ་གྱི་འདུག་ག་རེ་ཟེར་ན་ཆན་ལུང་གི་ཕོ་བྲང་ཐོག་ལ་ཧྥ་རན་སི་གི་ཉམས་ཞིབ་པ་ཅིག་ཡོད་རེད། ད་བོད་སྐད་ལ་ཆོས་དབྱིངས་ཆོས་དབྱིངས་ལབ་ཀྱི་རེད། ཧྥང་གོ་ཝང་ལབ་མཁན་ཁོ་རང་ཚོའི་སྐད་རང་ལ། མོས་ཀྱི་ཆེད་མངགས་ད་མོ་རང་རྒྱ་སྐད་ཤེས་ཀྱི་རེད། ཡག་པོ་ཤེས་ཀྱི་ཡོད་རེད། ཆན་ལུང་གི་རང་གི་ཐོག་ལ་རྒྱུན་རིང་པོ་ཞིབ་འཇུག་བྱས་རྗེས་རྦད་དེ་པེ་ཅིང་རང་ལ་ ཞལ་ལུང་གི་ཕོ་བྲང་མང་པོ་ཞིག་བསྔོགས་འདུག་ཨ། འདི་ཚོ་བསྔོགས་ཡོང་དུས་སྐབས་སུ་དཔེ་དེ་ངེས་པ་རྙེད་པའི་ཐོག་ནས་ཆན་ལུང་དེ་ག་ཟེར་ན་ནང་པ་ཡིན་པ་ལ་ག་ཟེར་ན་ད་ཁྱོན་ནས་ཁོ་རང་དེ་དོགས་པ་མི་འདུག་ཟེར་གི་མོ་རང་གི་གྲུབ་དོན་ལུགས་དེ་འདྲས་བཏོན་ཡོད་རེད། སྤྱིར་བཏང་ནམ་ཞག་རྒྱུན་དུ་ང་ཚོས་ཀྱི་ཆན་ལུང་ནང་པ་རེད་ཟེར་ང་ཚོས་རྒྱལ་བ་རིན་པོ་ཆེ་གསུང་གནང་གི་རེད། པཎ་ཆེན་རིན་པོ་ཆེ་ཡང་གསུང་གནང་གི་འདུག་ཨ། ཡིན་ན་ལ་ཞིབ་འཇུག་པ་འགའ་ཤས་ཀྱིས་ད་བོད་ཀྱི་བླ་ཆེན་དེ་ཚོ་མགོ་སྐོར་གཏོང་ཡས་ཀྱི་ཆེད་དུ་ག་ཟེར་ན་ད་ནང་པ་རྫུན་མ་དོན་དག་རེད་མདོག་མདོག་ལོ་ཅི་མ་དོན་ངོ་མའི་ནང་ལ་ཁོ་ག་ཟེར་ན་ཆབ་སྲིད་རང་གི་ཅིག་ལྟ་སྟངས་ཡོད་རེད་ཟེར་མཁན་བསམ་བློ་བཏང་མཁན་དང་ཞིབ་འཇུག་གི་དཔྱད་འབྲས་སྟོན་མཁན་དེ་འདྲ་འདུག་ཨ། ད་དེ་ཡིན་ས་མ་རེད། དེ་མིན་པ་ཡིན་ན་མིན་པ་ཡིན་པ་སོང་ཙང་ཨ་ནི་དེ་འདྲ་མན་ཇུ་དུས་སྐབས་དེའི་གི་མན་ཇུ་ཆན་ལུང་གི་བསམ་བློ་བཏང་སྟངས་དང་བོད་ལ་འཛིན་པའི་ལྟ་སྟངས་དེ་དང་དེ་འདྲ་རྒྱ་ནག་དམར་ཤོག་གི་ཨ་ནི་མན་ཇུ་ཆན་ལུང་གི་དུས་སྐབས་ཀྱི་སྐབས་སུ་བོད་ལ་བྱུང་རྒྱུ་གི་གནས་ཚུལ་དེ་ལ་འགྲེལ་བཤད་རྒྱག་སྟངས་གཉིས་དེ་ལྟ་ངས་གོང་ལ་ཞུས་པ་ནི་ཉིན་མཚན་ལོག་པ་དང་སྒལ་པ་ལྟག་སྤྲོད་ལ་འགྲོ་གི་འདུག་ཟེར་ཏེ་ལྕང་སྐྱ་རོལ་པའི་རྡོ་རྗེ་ཆན་ལུང་གི་མའི་དབུ་ལ་ཉར་ཡས་དེ་ག་ནང་བཞིན་ཚ་རྡོར་ངག་དབང་ཚུལ་ཁྲིམས་མའི་དབུ་ལ་ཉར་ཡས་དེ་མ་ཡིན་པའི་གི་བླ་མ་མང་པོ་ཡོད། བོད་པའི་དགེ་བཤེས་ད་ཚ་རྡོར་ཆ་བཞག་པ་ན་ལྟད་མ། དཔེ་ཆ་ཡག་པོ་འདུག་མཁྱེན་པ་རྒྱས་པོ་འདུག་གདན་འདྲེན་ཞུ་རྒྱུ་རེད་མ་གཏོགས་དེ་ག་ཚོད་ཅིག་ག་རེ་ཟེར་ན་དེ་རེད་མི་འདུག་ཁོ་རང་མར་ཅིག་འགྲོ་རྒྱུ་ཁེལ་ཨ་ནི་འགྲོ་རྒྱུ་དེ་ལ་སྐུ་རིམ་ཁེལ་རྒྱུ་བཟོ་འདྲ་རེད་མི་འདུག་ཨ། བྱས་ཙང་མན་ཇུ་གོང་མ་ཆན་ལུང་ཁོ་རང་གིས་ཡང་དཔེ་དེ་སངས་རྒྱས་ཀྱི་བསྟན་པ་དེ་ཡག་པོ་དཔེ་ར་འཕྲོད་པོ་ཅིག་ཤེས་ཡས་ལ་ཁོ་རང་གིས་བསམ་བློ་བཏང་གི་ཡོད་པ་དེ་ང་ཚོས་དེ་ཚོའི་ནང་ནས་ག་རེ་ཟེར་ན་གསལ་པོ་ཞེ་པོ་ཅིག་ཧ་གོ་འགྲོ་གི་འདུག་བསམ་གྱི་འདུག་གཞན་ཚ་རྡོར་དེ་དུས་སྐབས་དེ་སྐབས་སུ་ཡང་བླ་མ་ཆེན་པོ་དེ་འདྲ་ཡང་མ་རེད། དེ་འདྲ་བླ་མ་གཞི་ནས་ཆགས་རྒྱུ་རེད། ཚད་མེད་ལུང་སྐུ་ཐོག་དང་པོ་དེ་རེད་བ། གཞི་ནས་བླ་མ་ཆགས་རྒྱུ་རེད། ཁོ་རང་ག་རེ་ཟེར་ན། རྒྱུད་པའི་གི་གྲྭ་པ་གྲྭ་རྐྱང་དེ་འདྲ་རེད་མ་གཏོགས་པའི་རྒྱབ་ལྗོངས་ཡོད་མ་རེད་ལ། དུས་སྐབས་དེ་སྐབས་སུ་བླ་མ་ཡང་ཆགས་ཡོད་མ་རེད། ག་རེ་ཡོད་རེད་ཟེར་ན་དཔེ་ཆ་ཡག་པོ་ཞེ་པོ་འདུག་བ། བྱས་ཙང་རྗེས་ལ་ཁོ་རང་མར་ཕྱིན་ཨ་ནི་མར་ནས་མན་ཇུ་གི་ཆན་ལུང་གི་ག་རེ་ཟེར་ན་དེ་ཚོས་གི་གཟིགས་མཐོང་ལོ་ཆེན་པོ་བྱས་རྗེས་ཨ་ནི་ཡར་བོད་ཀྱི་རྒྱལ་ཚབ་ལ་བསྐོས་དུས་སྐབས་སུ་དང་ཨ་ནི་དེ་དངོས་གནས་བོད་ཀྱི་བྱས་ན་དཔེ་ཆ་མཁྱེན་པ་རྒྱས་པོ་ཡོད་པའི་སྐད་གྲགས་ལོ་ཞིག་ཨ་ནི་མ་ནི་ཡས་ག་རེ་ཟེར་ན་རྒྱ་ནག་གི་ངོས་ནས་ག་རེ་ཟེར་ན་ཆན་ལུང་ངོས་ནས་ཆེ་མཐོང་ལོ་ཆེན་པོ་ཞེ་པོ་བྱས་རྗེས་བོད་ཀྱི་རྒྱལ་ཚབ་ཀྱི་ནང་ནས་ཏོག་ཙམ་གྱོང་པོ་ད་ཁོ་ཆན་ལུང་གི་འགྲོ་སྟངས་འབྲེལ་བ་ཡོད་པ་སོང་ཙང་མན་ཇུ་གོང་མས་ཀྱི་གནས་ཚུལ་ཚང་མ་ཤེས་ཡོད་པ་སོང་ཙང་ཨམ་བན་གྱིས་ག་ཚོད་སྐྱག་རྫུན་བཤད་ཀྱི་འདུག་ཨམ་བན་གྱིས་ག་ཚོད་ཅིག་དེ་ཇུས་མེད་ཇུས་གཏོགས་བྱེད་ཀྱི་འདུག་དེ་ཚོ་ཡང་ཧ་གོ་རྗེས་ཨམ་བན་ཡང་ཞེད་དགོས་ཀྱི་གནས་ཚུལ་མང་པོ་ཞེ་པོ་དེ་འདྲ་བཟོས་འདུག་ཨ་ལེ། དེ་གི་ངས་གོང་དུ་ཅིག་ཞུས་ཡིན་བསམ་སོང་། ཨམ་བན་ལ་དཔེ་བཤད་ན་ཚ་རྡོར་ངག་དབང་ཚུལ་ཁྲིམས་ཀྱིས་ག་རེ་ལབ་འདུག་ཟེར་ན་ཨམ་བན་གཉིས་ཡོད་རེད། ཨམ་བན་གཅིག་ད་རྒྱ་རོང་བ་རེད། ཅང་ཅུན་ལབ་མཁན་ཅིག་ཡོད་རེད། ད་ཁོ་རང་རྒྱ་རོང་ང་ཚོའི་ཨམ་བན་དེ་ཡང་རྒྱ་མི་རང་རེད་མི་འདུག་ཨ། མན་ཇུ་རང་རེད་མི་འདུག་དཔེ་བཤད་ན་ཚ་རྡོར་ངག་དབང་ཚུལ་ཁྲིམས་ཀྱི་གཡས་གཡོན་དེ་གཡས་གཡོན་སྐབས་སུ་དེ་འདྲ་དེ་མོ་སྦྱིན་པ་བདེ་ལེགས་ཀྱི་དང་ཚ་རྡོར་གཡས་གཡོན་དེ་ཚོ་སྐབས་སུ་མན་ཇུ་གི་མ་ནས་ཅང་ཅུན་ཨམ་བན་གཉིས་བཏང་ཡོད་རེད། ཨམ་བན་གཅིག་བོད་ཀྱི་བོད་རིགས་རེད་གོ་ར། བོད་རིགས་ཀྱི་དེ་འདྲ་ང་ཚོ་རྒྱ་རོང་ལབ་མཁན་ཅིག་ཡོད་རེད། ད་ཕྱེད་ཀ་ཚོ་ཁམས་བྱས་ཕྱེད་ཀ་ཚོ་ཨ་མདོ་བྱས་ཟེར་མཁན་འདུག་རྒྱ་རོང་འོ་དེའི་གི་ས་ཆ་དེ་འདྲ་རེད་འདུག་བྱས་ཙང་ཨམ་བན་དེ་གཉིས་གཉིས་ཆ་ལ་ཚ་རྡོར་ངག་དབང་ཚུལ་ཁྲིམས་ཀྱིས་ཞེ་པོ་བཀར་ཤག་བོད་ཀྱི་གནད་དོན་དོན་ཚན་ཡང་ཁོ་ཚོས་ཀྱི་འགྱུར་བ་མང་པོ་ཞིག་བཏང་རྩིས་ལོ་བྱེད་ཀྱི་འདུག་ཨ། ཨ་ནི་དེ་འགྱུར་མེད་རྣམ་རྒྱལ་གྱིས་འགྲིག་མེད་པ་སོང་ཙང་13་དེ་ཟེར་བ་དེ་ག་རང་ལ་གཏན་འཁེལ་བ་ན་འགྲིག་གི་འདུག་བོད་ཀྱི་གནས་ཚུལ་དེ་ད་མཇུག་མ་དཔེ་དེ་ཁ་ཐུག་རང་གི་རྒྱ་ནག་གི་མན་ཇུ་གོང་མས་བཀོད་མངགས་བྱས་པའི་ཨམ་བན་དེ་སྟངས་འཛིན་བྱེད་ཀྱི་བྱས་ན་ཨ་ནི་བོད་ཀྱི་བསྟན་པ་སངས་རྒྱས་བསྟན་པ་དང་རྒྱལ་བ་རིན་པོ་ཆེ་མི་མང་ཚང་མ་རྒྱལ་བ་རིན་པོ་ཆེ་དད་པ་བྱེད་ཀྱི་ཡོད་རེད། ཨ་ནི་ཨམ་བན་དེ་ཚོས་འདྲ་མི་འདྲ་བྱེད་སྲིད་པ་རེད། ཨ་ནི་དེ་བྱས་ཏེ་བོད་ཀྱི་བསྟན་པ་བརླག་འགྲོ་གི་རེད། གནད་དོན་འདི་མན་ཇུ་ལ་ག་རེ་ཟེར་ན་གོང་མ་ལ་བསྐྱར་ནས་ཁྱེད་རང་གཉིས་ཞུ་དགོས། མ་ཞུས་ན་བོད་གངས་ཅན་ལྗོངས་ཀྱི་བསྟན་པ་དང་དེའི་དོན་དུ་ཆེད་དུ་ང་སྲོག་བློས་གཏོང་དགོས་ན་གཏང་གི་ཡིན་ཟེར་ཚ་རྡོར་གྱི་ཞེད་སྣང་དེ་འདྲ་བསྐུལ་བྱས་ཨམ་བན་གཉིས་བསྐྱར་ནས་ཚ་རྡོར་གྱིས་ག་རེ་བཤད་པ་དེ་མན་ཇུ་ལ་ཡར་ཞུ་རྒྱུ་གལ་ཆེ། ཨ་ནི་ལག་ལེན་དེ་ཕྱིར་འཐེན་བྱས་འདུག་བ། བྱས་ཙང་དོན་གཙོས་ཀྱི་ག་རེ་ཟེར་ན་ང་རང་ཚོ་འཇོན་པ་ཡིན་ན་ད་མན་ཇུ་གི་གོང་མའི་བཀའ་ཟེར་དུས་སྐབས་སུ་ཤེས་ཞེ་པོ་ཅིག་རེད་བ། ད་ང་ཚོ་སྤྱིར་བཏང་ཟེར་ན་གོང་མའི་བཀའ་དེ་རི་གཟར་གྱི་རྦབ་རྡོ་ཡིན་ཟེར། གྱེན་ལོག་རྒྱག་ས་ཁྱོན་ནས་མེད་རྒྱུ་གི་ཅིག་དེ་འདྲས་ཀྱི་དབང་བཙན་པོ་ཞེ་པོ་ཅིག་རེད་བ་ལེ། ཡིན་ན་ལ་བོད་ཀྱི་དོན་དག་ལ་བོད་ཀྱི་བླ་མ་དེ་ཚོ་ཡ་ཅིག་འཛིང་ལུགས་ཅིག་ཐུབ་པ་ཡིན་པ་ཡིན་ན། སྲོག་བློས་གཏོང་ཕོད་ཆེན་པོ་བྱས་ན་ཨམ་བན་ལས་བྱེད་ཡས་མི་འདུག་ལ་གོང་མ་ཡང་བཀའ་ཕྱིར་འཐེན་བྱེད་དགོས་བྱུང་བ་དེ་ད་ལོ་རྒྱུས་ཞེ་པོ་ག་རེ་ཟེར་ན་ཚ་རྡོར་རང་གི་རྣམ་ཐར་ནང་ལ་གསལ་བསྡད་འདུག་བ། ཚ་རྡོར་གྱི་རྣམ་ཐར་དེ་ཁོ་རང་གི་དགེ་ཕྲུག་གིས་1780 90་དེ་ཚོ་ཡན་དུ་ལ་བྲིས་རྒྱུ་རེད་བ། བྱས་ཙང་དེ་འདྲས་ཀྱི་ནང་ལ་བྲིས་རྒྱུ་གསལ་ག་རེ་ཟེར་ན་བྲིས་རྒྱུ་རྣམ་ཐར་ནང་ལ་ཡོད་དུས་སྐབས་སུ་ཕྱིའི་ག་རེ་ཟེར་ན་ད་རྒྱ་མི་གི་བཟོ་བཅོས་མ་འདེབས་རྒྱུ་གི་ཡིག་ཆ་ཡིན་པ་སོང་ཙང་དེ་ཚོ་ང་ཚོས་ཞེ་པོ་ཅིག་ག་རེ་ཟེར་ན་ལོ་རྒྱུས་ཀྱི་གཞི་རྟེན་བཅོལ་ས་གལ་ཆེན་པོ་ལོས་ཅིག་ཆགས་བསྡད་ཤག་བསམ་གྱི་འདུག་གཞི་རྩའི་ཚ་རྡོར་ཁོ་རང་ག་རེ་ཟེར་ན་མན་ཇུ་གོང་མ་དང་འབྲེལ་བ་ཡོད་པ་རེད། ཉེ་བོ་ཡོད་པ་རེད་དེ། ཡིན་ནའང་ལ་བོད་ཀྱི་གནད་དོན་ཐོག་ལ་ཡང་བདེན་པ་ག་རེ་ཡིན་པ་དེ་དང་ཨ་ནི་བསྟན་པ་དང་མི་རིགས་ལ་གནོད་ཀྱི་ཡོད་ན་ཁོ་དེ་ལ་ཏག་ཏག་བཀག་ཐུབ་པ། བཀག་ཐུབ་དུས་སྐབས་སུ་ཨམ་བན་དང་གོང་མ་གཉིས་ཆར་ལ་ཞེ་དྲག་བྱེད་ཡས་མེད་པའི་བཀའ་ཕྱིར་འཐེན་བྱེད་རྒྱུ་གི་གནས་ཚུལ་དེ་འདྲ་བྱུང་ཡོང་དུས་སྐབས་སུ་བོད་རྒྱ་མི་མངའ་ཁོངས་ཡིན་པའི་རྒྱ་ནག་གི་ཁྱབ་བསྒྲགས་དེ་ཚང་མ་ལོ་རྫུན་མའི་རང་བཞིན་ཤུགས་ཆེ་བོ་ཡོད་པ་དེ་ད་གསལ་བོ་ཞེ་པོ་ཆགས་བསྡད་རྒྱུ་བཟོ་རེད་འདུག་ལགས། ཨོ། ལགས་སོ་ལགས་སོ། བྱས་ཙང་ཡང་ད་ལྟ་གོང་གི་རྒྱལ་ཚབ་བསྐོ་བཞག་གནང་བ་དང་འབྲེལ་ཡོད་ཀྱི་ཐོག་ནས་སྐུ་ངོ་ཞྭ་སྒབ་པ་དབང་ཕྱུག་བདེ་ལྡན་མཆོག་ནས་ཡང་མུ་མཐུད་ངོ་སྤྲོད་གནང་བ་ཅིག་ཡོད། བཀའ་ཤག་དང་སྐུ་བཅར་སྤྱི་ཁྱབ་མཁན་པོ་གདན་སའི་ཁག་གཞུང་ཞབས་སེར་སྐྱ་སྤྱི་འབྲེལ་ནས་ད་ཆ་རྒྱལ་བ་རིན་པོ་ཆེ་དགུང་གྲངས་20ར་ཕེབས་ཟིན་པའི་ལུགས་གཉིས་ཀྱི་ཐུགས་འགན་སྐྱེད་བཞེས་ཡོད་པ་ཞིག་གསོལ་ཡང་ས། རྒྱལ་བ་རིན་པོ་ཆེ་འདི་ག་སོ་རྒྱལ་བ་འཇམ་དཔལ་རྒྱ་མཚོ་འདི་ལུགས་གཉིས་ཀྱི་ཐུགས་འགན་བཞེས་མ་དགོས་རྩོམ་པའི་རོ་ཅིག་གནང་ཤག་འདི་ཁྱེད་ཚ་དགུང་ལོ་20ཕེབས་ཡོད་འདིར་ཐུགས་འགན་བཞེས་མ་བཞེས་པ་ཅན་ད་ཡང་འདི་གསུང་དགོས་ཡོད་རེད། གསན་བསམ་གྱི་འཕྲོ་གནང་རྒྱུ་ཡིན། ད་ལྟ་ཕྱག་དཔེ་ཅིག་དང་གཟིགས་སྐྱོར་བསྡད་ཡོད། རེ་ཞིག་ཐུགས་འགན་སྐྱེད་བཞེས་ཐུབ་མིན་ཞེས་བཀའ་བཞེས་མ་ཐོབ་པས་ཚང་མར་མིག་ཐོག་གི་རྒྱུད་སྟོད་མཁན་ཟུར་ཚ་ཐོར་བ་ངག་དབང་ཚུལ་ཁྲིམས་འདི་རེད། ད་གིན་ཞུས་བྱུང་ང་། ཚ་ཐོར་རེད། འདི་ལྟར་མཚོ་སྨོན་གླིང་རྒྱལ་ཐོག་དང་པོ་འདི་རེད། ཁོང་ཨ་ནི་ད་རྒྱལ་པོ་བསྐོས་པ་རེད། ཁོང་འདི་རེད་ཁ་སོར་བའི་ངག་དབང་ཚུལ་ཁྲིམས་ད་ཁོང་ལྷ་ས་ལ་སློབ་གཉེར་ཡག་པོ་གནང་ཨ་འདི་གཏོང་གནང་ཅིག་རེད། རྒྱ་ནག་ལ་ཆོས་འཕེལ་ལ་གཏོང་། ཆོས་སློབ་དགེ་རྒན་ལ་གཏོང་གནང་ཅིག་རེད། ཨ་ནི་རྒྱ་ནག་ནས་ཡར་སྐད་གཏོང་གནང་ཅིག་ཁོང་ཚ་ཐོར་རེད། འདི་ཨ་ནི་རྒྱལ་ཚབ་བསྐོ་བཞག་གནང་རེད། འདི་འཇམ་པོ་ཞེ་པོ་ཅིག་ཡོད་རེད་ཁོང་། རྒྱ་ནག་ཆོས་འཕེལ་ལ་བཞུགས་ཡོད་པ་གདན་ཞུ་དང་འབྲེལ་བའི་ནུ་མི་ཧན་གྱི་མཚན་གནས་བཅས། ད་དེ་ནུ་མི་ཧན་གྱི་མཚན་གནས་གནང་རེད། མཚན་གནས་བཅས་སྲིད་སྐྱོང་དུ་བསྐོ་བཞག་གི་བཞུགས་ཡུལ་དམིགས་བསལ་མེད་གཤིས་སྲིད་སྐྱོང་ཏཱ་ལའི་བྷ་དུར་གྱི་བཞུགས་ཡུལ་དགའ་ལྡན་ཁང་གསར་དུ་འབུལ་གནང་མཛད། དེ་འདི་ཚང་དགའ་ལྡན་ཁང་གསར་དེ་ཏཱ་ལའི་བྷ་དུར་གཤེགས་ཏེ་ཨ་ནི་ཁོང་བཞུགས་ས་དེ་མེད་ཙང་དེ་བཞུགས་རེད། དེའི་རྗེས་སུ་མཚོ་སྨོན་གླིང་དུ་བཞུགས་པའི་མཚོ་སྨོན་གླིང་རྒྱལ་ཐོག་དང་པོ་དེ་ཡིན་ས། འདི་ནས་ཨ་ནི་ཁོང་དགའ་ལྡན་ཁང་གསར་ནས་མཚོ་སྨོན་གླིང་ལ་བཞུགས་ནས་ཨ་ནི་མཚོ་སྨོན་གླིང་རྒྱལ་ཐོག་ཟེར་མཁན་ད་དང་པོ་དེ་འདི་རེད། སྲིད་སྐྱོང་འདི་ནི་འཁྲུངས་ཡུལ་མདོ་སྨད་ཨ་མདོ་ཅོ་ནེ་ཁུལ་ནས་ཡིན་ཅིང་དབུས་སུ་གྲྭ་རྒྱུན་ལ་ཕེབས་ནས་སེར་སྨད་ཚ་ཐོར་ཁམས་ཚན་ལ་ཞུགས་ཏེ་གདན་སའི་སློབ་གཉེར་མཐར་སོན་གྱིས་རྒྱུད་སྟོད་དུ་ཕེབས། རིམ་བཞིན་བླ་མ་དབུ་མཛད་དང་མཁན་པོ་གནང་བ་ཚ་ཐོར་མཁན་པོ་ཞེས་ཞུ། རྗེས་སུ་བཞུགས་གནས་ནས་པེ་ཅིན་ཆོས་སློབ་ཏུ་གཏོང་གནང་མཛད་དེ་པེ་ཅིན་དུ་བཞུགས་རིང་ལྕང་སྐྱ་ཧུ་ཐོག་ཐུ་ཡེ་ཤེས་བསྟན་པའི་སྒྲོན་མེ་དང་ཐུགས་སྣང་སྐྱེ་བས་དེའི་མཐུ་ལ་བརྟེན་ནས་མན་ཇུ་གོང་མ་ཆན་ལུང་གིས་ཀྱང་གཟིགས་པ་ཆེན་པོ་ཡོད་ཚོད་འདུག་ཅེས། ཁོང་སྲིད་སྐྱོང་གནང་བར་ལྷ་སར་སྤྱི་ལོ་1777མེ་བྱ་ཟླ་བ་བདུན་པའི་ཚེས་5ཉིན་ཕེབས་འབྱོར་གནང་སྐབས་སྔར་རྒྱུན་དང་མི་འདྲ་བའི་ལྷ་སའི་མི་མང་ཁྲི་ཕྲག་མང་པོས་མཇལ་ཁ་དང་ལྟ་མིར་འདུས་པ། དེ་སྔོན་རྒྱུད་པའི་དགེ་བཤེས་གྲྭ་རྐྱང་བྱས་ནས་གློ་བུར་གྲྭ་རྐྱང་ཞིག་ནས་གློ་བུར་བོད་ཀྱི་སྲིད་སྐྱོང་དུ་ཕེབས་པས་མི་མང་རྣམས་ཧ་ལས་པ་ལྟ་བུ་བྱས་ནས་ལྟ་བར་ཡོང་བ་རེད་ཅེས་ཁོ་རང་གི་རྣམ་ཐར་ནང་ལ་གསལ་གྱི་ཡོད་ས། རྗེས་སུ་ཁོང་གིས་སྲིད་སྐྱོང་དགའ་ལྡན་ཁྲི་པ་ཡང་གནང་སྟེ་རྒྱལ་ཚབ་ཁྲི་རིན་པོ་ཆེ་ཞུ་བ་རེད། སྐབས་དེའི་དུས་བཀའ་བློན་དགའ་འཁྱིལ་བ་གུང་པཎྜི་ཏ་བཀའ་བློན་གུང་ཀུན་དགའ་བསྟན་འཛིན། ཀུན་དགའ་བསྟན་འཛིན་ཐོན་པ་སྲིད་ཞི་དབང་འདུས་མདོ་མཁར་བསོད་ནམས་དབང་རྒྱལ་བཅས་ཡིན་ས། ད་དེའི་སྐབས་དེའི་བཀའ་བློན་དེ་ག་དེ་རེད། ལོང་། སྟོབས་ལགས། ད་ཅི་གོང་ལས་ང་ཚོ་རོབ་ཙམ་ཅིག་འདུག་སེ་གླེང་གནང་སོང་། ད་སྐབས་དེ་དུས་ཡིན་པ་ཡིན་ན་ད་ལྟ་པཎ་ཆེན་སྐུ་ཕྲེང་དྲུག་པ་རྒྱ་ནག་ལ་གདན་ཞུ་ཞུས་པ་དང་འདིའི་གནས་ཚུལ་ཅིག་བྱུང་ཡོད་ཟེར་བ། ལའོ་ལ་ད་དེ་མི་འགྲོ་ག་ལ་ད་ཅི་ངས་ཅིག་གོང་དུ་ཞུས་ཡིན་པ་ཅན་གནས་ཚུལ་ང་ཚོའི་བོད་དང་རྒྱ་ནག་བར་ལ་གནས་ཚུལ་འགའ་ཤས་ཐོག་ལ་དངོས་གནས་ཀྱི་ཡང་ཆོས་རང་བསམ་བློ་བཏང་གི་ཨ་ཡོད་ན་དེ་ཆབ་སྲིད་ཀྱི་གནས་བབ་ལ་ཡང་ཁོ་ཚོས་གོ་སྐབས་དེ་འདྲ་ལེན་གྱི་འདུག་བསམ་བསམ་གྱི་འདུག་ཟེར་གྱི་ངས་ཀྱི་བསམ་ཚུལ་ཞུས་པ་འདིའི་ནང་གི་ཕྱོགས་གཅིག་དེ་འདྲ་བོད་དང་རྒྱ་ནག་གི་བར་དེ་ཆ་ཚང་ལུགས་པའི་དེ་ཆོས་ཀྱི་གནད་དོན་ཅིག་མ་ཡིན་པ་དེའི་ནང་ལ་ཡང་ཆབ་སྲིད་ཀྱི་དཀའ་ངལ་ཅིག་ཡོད་པ་དེ་དེ་འདྲ་པཎ་ཆེན་སྐུ་ཕྲེང་དྲུག་པ་དཔལ་ལྡན་ཡེ་ཤེས་རྒྱ་ནག་ལ་གདན་འདྲེན་ཞུ་ཡས་འདི་ཡི་གི་ཐོག་ནས་དོགས་པ་ལ་འབྱུང་གི་འདུག་དཔེ་བཤད་ན་ད་པཎ་རྒྱ་ནག་ལ་གདན་འདྲེན་ཞུ་ཡས་དེ་དྲུག་པ་དཔལ་ལྡན་ཡེ་ཤེས་དེ་1779་80་གཡས་གཡོན་དེ་ཚོ་ལ་མར་གདན་འདྲེན་ཞུས་རེད་བ། གདན་འདྲེན་ཞུ་དུས་སྐབས་སུ་གཞི་རྩའི་ད་ང་ཚོའི་ཆོས་ལུགས་དག་སྣང་ནང་ན་ལྕང་སྐྱ་རོལ་པའི་རྡོ་རྗེ་བོད་ལ་ཕེབས་དུས་སྐབས་སུ་པཎ་ཆེན་རིན་པོ་ཆེ་གི་མཇུག་མ་མར་རྒྱ་ནག་པེ་ཅིང་ལ་ཡོང་རྗེས་ནི་ལྕང་སྐྱའི་སྐུ་མདུན་ནས་གསུང་ཆོས་ཞུ་གི་ཡིན་ཟེར་དེ་འདྲའི་ཅིག་གནང་གསུངས་ཡོད་རེད་ལ། དེ་ག་ནང་བཞིན་གྱི་མན་ཇུ་གོང་མས་ཀྱི་མ་ནི་གདན་འདྲེན་ཞུ་ཡས་ཡི་གེ་བཏང་ཡོད་ར། ད་འདི་ལ་ཐུག་བལྟས་དུས་སྐབས་སུ་པཎ་ཆེན་རིན་པོ་ཆེ་གི་ལྕང་སྐྱའི་གི་སྐུ་མདུན་ནས་ཨ་ནི་ག་རེ་ཟེར་ན་གསུང་ཆོས་ཞུ་གི་ཡིན་ཨ་ནི་ག་དུས་ཕེབས་ག་ཟེར་དུས་སྐབས་སུ་ད་དེ་དེ་འདྲ་དུས་ཚོད་གཏན་འཁེལ་མ་སོང་གསུང་ཡས་ལོ་རྒྱུས་ཡོད་རེད་དེ། ཡིན་ནའང་ལ་ད་དེ་གཅིག་བྱས་ན་དེ་འདྲ་ཞིག་གསུང་ཡོད་ཀྱི་རེད་དེ། ཡིན་ནའང་ལ་པཎ་ཆེན་རིན་པོ་ཆེ་མར་རྒྱ་ནག་ལ་གདན་འདྲེན་པེ་ཅིང་ལ་གདན་འདྲེན་ཞུ་ཡས་དེ་གནས་སྟངས་ག་འདྲ་ཞིག་ནས་གདན་འདྲེན་ཞུས་རེད་ཟེར་ན་འགྲེལ་བཤད་རྒྱག་སྟངས་གཉིས། གཅིག་མན་ཇུ་གོང་མའི་ཆན་ལུང་ལོ་70ཟིན་པའི་གི་བ་ཡེ་ལབ་དུས་སྐབས་སུ་ད་འཁྲུངས་སྐར་གྱི་བཟོ་འདྲ་ཞིག་ཡིན་ཟེར་བ། ཁོ་རང་ཚོ་བ་ཡེ་བ་ཡེ་ན་ཞིག་ལབ་ཀྱི་འདུག་འཁྲུངས་སྐར་གྱི་ད་རྟེན་འབྲེལ་དགའ་སྟོན་རྟེན་འབྲེལ་ལ་གདན་འདྲེན་མར་ཕེབས་རྒྱུ་བཟོ་འདྲ་ཞིག་ཡོད་རེད། ད་གདན་འདྲེན་ཞུ་རྒྱུ་བཟོ་འདྲ་ཞིག་དངོས་གནས་བྱས་ན་དུས་སྐབས་དེའི་སྐབས་སུ་དཔལ་ལྡན་ཡེ་ཤེས་གདན་འདྲེན་ཞུ་ཡས་དེ་འཁྲུངས་སྐར་དང་འདི་འདྲས་ཀྱི་ཆེད་དུ་ཆོས་ལུགས་ཀྱི་ཆེད་དུ་ཙམ་ཡིན་ས་མ་རེད་བསམ་གི། ཆོས་ལུགས་དང་ནང་ཁུལ་བྱེད་སྒོ་གི་ཙམ་མིན། ད་འདི་ནང་ལ་ཞེད་སྣང་ཅིག་ག་རེ་བྱུང་ཡོད་རེད་ཟེར་ན། 1777གཡས་གཡོན། 76་77གཡས་གཡོན་འདི་ཚོ་ལ་བོད་ནང་ལ་ཕྱི་རྒྱལ་གྱི་མི་རིགས་ཇོརྗ་བོ་ཀར་ལབ་མཁན་ཅིག་སླེབས་ཡོད་རེད། ད་དེ་ལས་དེའི་ཐོག་ལ་ད་ ད་ཇོར་ཇི་བྷོ་གལ་ལབ་མཁན་ཕྱི་རྒྱལ་མི་རིགས་ཡིན་ཡས་དེ་དབྱིན་ལན་རེད། ད་རྒྱ་གར་དེ་དབྱིན་ཇིའི་འོག་ལ་བསྡད་དུས་སྐབས་སུ་དེ་ཤར་ཀ་ལི་ཀ་ཏའི་ངོས་ལ་East India Company ལ་ཤར་རྒྱ་གར་ཚོང་དོན་ཀུང་སི་ལབ་མཁན་ཅིག་ཡོད་རེད། དེའི་གི་མི་དེ་ཚོས་ཀྱིས་ད་དེ་ད་ང་ཚོ་བང་ག་ལི་བེང་གོལ་གྱི་རྒྱལ་རྒྱུད་དེ་ཚང་མ་ལ་དབང་བསྒྱུར་ལུགས་བྱས་རྗེས་ཨ་ནི་འབྲུག་དང་འབྲས་ལྗོངས་དང་དེ་ཚོ་རིམ་པས་ཚུར་བརྒྱུད་རྗེས་ཨ་ནི་བོད་ལ་གསང་ཉུལ་ཟེར་དགོས་ར་ང་ཚོ་རྟོག་ཞིབ་ལ་ཡོང་ཡས་ཀྱི་དེ་འདྲའི་བསམ་བློ་དེ་འདྲ་བཏང་གི་ཡོད་རེད། དེ་བཏང་ཡོང་དུས་སྐབས་སུ་སྐབས་དེ་དུས་འབྲུག་དང་ཨ་ནི་ཨ་སམ་རྒྱལ་རྒྱུད་གཡས་གཡོན་དེ་ཚོ་ལ་རྙོག་དྲ་ལྷག་དུས་སྐབས་སུ་དེ་ལ་པཎ་ཆེན་རིན་པོ་ཆེས་བཀའ་ཡིག་ཅིག་ལ་ཅིག་ཁོ་ཚོ་ག་རེ་ཟེར་ན་ཞི་འགྲིག་བྱུང་རེད། ཞི་འགྲིག་བྱུང་བ་དེ་ལ་བསྙད་བཏགས་རྗེས་ཨིསི་ཨིན་ཌི་ཡ་གི་ཇོར་ཇི་བོ་གལ་ལབ་མཁན་གྱི་ཝ་རེན་ཧེས་ཊིང་ལབ་མཁན་དེ་འགོ་ཁྲིད་དེ་རེད། དེའི་འོག་ལ་ཡོད་རྒྱུ་གི་ད་ལས་ཀ་བྱེད་མཁན་ཇོར་ཇི་བོ་གལ་ཡིན་ན་ཁོ་རྒྱ་གར་ཤར་རྒྱ་གར་ཚོང་དོན་ཀུང་སི་ལབ་མཁན་དེ་གི་གསང་བའི་གི་ག་རེ་ཟེར་ན་མི་སྣ་དེ་འདྲ་རེད་དོ། གསང་ཉུལ་ཁོ་བཏང་རྗེས་ད་ཁོ་འབྲེལ་བ་མང་པོ་ལ་བྱུང་རྗེས་མཐའ་མ་དེ་གཞིས་ཀ་རྩེ་ལ་སླེབས་ཡོད་རེད། གཞིས་ཀ་རྩེ་ལ་སླེབས་ཡོད་རེད་དེ། ད་སྐབས་དེ་དུས་ཀྱི་སྐད་ཆ་ཁོ་རང་བཤད་སྟངས་དེ་དང་ག་འདྲས་ལོས་ཅིག་གསུངས་ཡོད་རེད་ཟེར་ན། སྐབས་དེ་དུས་ཀྱི་བོད་ཀྱི་རྒྱལ་པོ་དེ་དེ་མོ་རེད་བ། དེ་མོ་གིས་ཨ་ནི་ཡ་པཎ་ཆེན་རིན་པོ་ཆེ་གིས་དེ་བོ་གལ་ཡོང་གི་ཡོད་ཟེར་དུས་སྐབས་སུ་ཨ་ནི་བཏང་ན་འགྲིག་གི་མ་རེད། པཎ་ཆེན་རིན་པོ་ཆེ་གྲུམ་ཡོལ་ལ་དེ་འདྲ་ལ་གཡོག་གསུངས་ཡོད་རེད། ད་པཎ་ཆེན་རིན་པོ་ཆེ་གྲུམ་ཡོལ་ལ་མ་གཡོག་བྱས། པཎ་ཆེན་རིན་པོ་ཆེ་གིས་ཇོར་ཇི་བོ་གལ་བོད་ལ་མ་གཏོང་ཡས་དེ་ལ་ག་རེ་བཤད་ཡོད་རེད་ཟེར་ན། ཨ་ནི་ཡེ་ཅིག་མན་ཇུ་གོང་མ་ལ་སྙན་སེང་ཞུ་དགོས་རེད་གཏོང་མདོག་མན་ཇུ་གོང་མ་བུབ་ལ་གྱོན་དགོས་བཀའ་མོལ་དེ་གསུངས་གནང་ཡོད་ར། དོན་དངོས་ཐོག་པཎ་ཆེན་རིན་པོ་ཆེ་གིས་མན་ཇུ་བོད་དེ་མན་ཇུའི་འོག་ལ་མ་ཡིན་པ་དེ་དེའི་གོང་ལ་གསུངས་ཡོད་རེད། ག་རེ་ཟེར་ན་འབྲུག་དེ་ཨ་ནི་བོད་གཞུང་གི་རྒྱལ་བ་རིན་པོ་ཆེ་གི་ག་རེ་ཟེར་ན་དེ་མངའ་ཁོངས་རེད་ཟེར་དེ་འདྲ་གསུངས་བསྡད་པ་རེད། བྱས་ཙང་ད་ཁོ་སྐབས་ཐོག་གི་ཁ་ཡོད་ས་ལོ་རེད། བྱས་ཙང་འདི་འདྲའི་གནད་དོན་གྱི་རྐྱེན་པས་གང་བྱས་ད་ཇོར་ཇི་བོ་གལ་ལབ་མཁན་དེ་བཀྲ་ཤིས་ལྷུན་པོ་ལ་སླེབས། པཎ་ཆེན་རིན་པོ་ཆེ་ནང་ཕན་ཚུན་ལག་རྟགས་སྤུ་རེ་བྱས་དེ་འདྲས་བྱས་བྱས་ག་ལ་གང་འཚམ་ཅིག་གི་འབྲེལ་བ་བྱུང་རེད། ད་དེའི་གི་འབྲེལ་བ་དེ་བྱུང་རྗེས་མན་ཇུ་གོང་མ་ག་ལ་བཤད་ཀྱི་ཡོད་རེད་ཟེར་ན། པཎ་ཆེན་རིན་པོ་ཆེ་འདི་ཨ་ནི་དབྱིན་ཇི་དང་མཉམ་པོ་འབྲེལ་བ་ཤུགས་ཆེ་པོ་ཆགས་པ་ཡིན་པ་ཡིན་ན། ད་མན་ཇུ་གིས་བོད་ལ་ཐུག་སའི་གནས་བབ་ཅིག་དང་ཅིག་མགོ་སྐོར་བཏང་འདྲའི་གི་གནས་ཚུལ་དེ་ཚོ་ད་རྫུ་རྐུབ་ཐོག་གི་རེད། མདོར་བསྡུས་ནས་བཤད་ན་བོད་ལ་དབྱིན་ཇིའི་ཤུགས་རྐྱེན་ཤུགས་ཆེ་པོ་སླེབས་ས་རེད་བསམ་བསམ་གི་བསམ་བློ་བཏང་རྗེས། ད་པཎ་ཆེན་རིན་པོ་ཆེ་ཨ་ནི་གཙང་ལ་བཞུགས་པ་ཡིན་ན་བཞག་པ་ཡིན་ན། དབྱིན་ཇི་གི་རང་བཞིན་གྱི་ཕན་ཚུན་འབྲེལ་བ་ཅིག་བྱུང་ཚར་བ་ཡིན་པ་སོང་ན་འབྲེལ་བ་གཅིག་བྱུང་གཉིས་བྱུང་ན་ཆེ་རུ་ཆེ་རུ་འགྲོ་གི་རེད་བསམ་རྗེས་ཨ་ནི་མར་པེ་ཅིང་ལ་གདན་འདྲེན་ཞུ་ཡས་ཀྱི་བསམ་བློ་དེ་བཅངས་ཡོད་ས་རེད། ད་པེ་ཅིང་ལ་གདན་འདྲེན་ཞུ་ཡས་དེ་བསམ་བློ་བཅངས་རྗེས་མཐའ་མ་དེ་སྐུ་བཀྲོངས་ཡས་དེ་མན་ཇུའི་གི་ཆབ་སྲིད་འོག་ཏུ་སྐུ་བཀྲོངས་པ་དེ་དངོས་གསལ་པོ་ལ་ཞེ་པོ་ཅིག་འདུག་ཡིན་ན་ལ་ང་རང་ཚོ་རྣམ་ཐར་ནང་ལ་སྐུ་བཀྲོངས་རེད་ཟེར་ལབ་ཡོད་མ་རེད། སྐུ་གྲོངས་རེད། ཨ་ནི་པེ་ཅིང་མན་ཇུ་གོང་མ་ཅིག་དང་སེམས་འཚབ་ལ་ཞེ་པོ་ཅིག་བྱས་པའི་སྐད་ཆ་ཡོད་རེད་བ། རྒྱུ་མཚན་ག་རེ་རེད་ཟེར་ན་པཎ་ཆེན་རིན་པོ་ཆེའི་རྣམ་ཐར་ནང་ལ་པཎ་ཆེན་རིན་པོ་ཆེ་ད་དུང་ནི་མ་ཁམས་བརྒྱུད་ཨ་མདོ་བརྒྱུད་ཅིག་ཆིབས་བསྒྱུར་གནང་དུས་སྐབས་སུ་ད་སྐབས་དེ་དུས་རྒྱ་ནག་ལ་གྲུམ་བུ་དེ་ཞེ་པོ་ན་ཚ་འདུག་བ། ད་རྣམ་ཐར་ནང་ལ་ག་རེ་གསལ་བསྡད་ཡོད་རེད་ཟེར་ན་ཞབས་གྲས་ཚང་མ་ལ་ཨ་ནི་གྲུམ་སྨན་གྲུམ་བུ་གི་ག་རེ་ཟེར་ན་སྨན་སྔོན་འགོག་དེ་བྱས་རེད། པཎ་ཆེན་རིན་པོ་ཆེ་ལ་ལ་ནི་གྲུམ་བུ་གི་སྔོན་འགོག་བྱས་རེད། སུ་གུ་ཅིག་ག་རེ་ཟེར་ན་དེ་འབུ་ཡས་ཀྱི་དེ་བྱུང་ཡོད་མ་རེད། བསམ་བློ་དེ་འཁོར་མ་འོས་ཟེར་ན་ད་འབུ་ནུས་ཡོད་མ་རེད། དངོས་གནས་བྱས་ན་ད་སྐུའི་སྲུང་སྐྱོབ་གཞི་རྩ་གཙོ་བོ་དེ་སུ་རེད་ཟེར་ན་པཎ་ཆེན་རིན་པོ་ཆེ་རེད་བ། ད་ཞབས་གྲས་ཚང་མ་ལོ་ལ་ག་རེ་གྲུམ་ཡོད་དེ་མ་རག་གོང་ལ་པཎ་ཆེན་རིན་པོ་ཆེ་ལ་རག་དགོས་ཀྱི་ཡོད་རེད། རྒྱུ་མཚན་ག་རེ་ཟེར་ན་ཞབས་གྲས་དེ་ཚང་མ་པཎ་ཆེན་རིན་པོ་ཆེ་གི་སྐུའི་སྲུང་སྐྱོབ་ཆེད་དུ་ཡོང་རེད་བ། བྱས་ཙང་འདིའི་གི་སྐད་ཆ་དེ་ཁྱད་མཚར་ཞེ་པོ་ཅིག་ཡོད་རེད། དེའི་དེ་ག་རང་གི་ཐོག་ནས་ག་རེ་ཟེར་ན་ད་པཎ་ཆེན་རིན་པོ་ཆེ་ག་རེ་ཟེར་ན་སྐབས་དེ་དུས་མར་པེ་ཅིང་ལ་གདན་འདྲེན་ཞུ་ཡས་དེ་ཇོར་ཇི་བོ་གར་དང་འབྲེལ་བ་ཡོང་ཡས། ཨ་ནི་མར་པེ་ཅིང་ལ་གདན་འདྲེན་ཞུས་ཚར་རྗེས་ལ་ད་སོ་དུག་ཕུག་མི་འགྲོ་ཡས་ཟེར་གྱི་གྲུམ་བུའི་སྙུང་རེད་བ། གྲུམ་བུའི་སྙུང་གཞི་བཞེས་ཁོ་རང་སྔོན་འགོག་དེ་གནང་ཡོད་མ་རེད། གཞན་པ་ཚང་མ་སྔོན་འགོག་གནང་རེད། པཎ་ཆེན་རིན་པོ་ཆེ་གཅིག་པུ་སྔོན་འགོག་གནང་ཡོད་མ་རེད། འདིའི་གི་བཤད་སྟངས་འདི་གི་ཐོག་ནས་ཁྱད་མཚར་ཞིག་བཤད་མ་ནུས་པའི་སྐད་ཆ་ཞིག་འདུག་ང་ཚོས་ནམ་རྒྱུན་ཅིག་ཟུར་བསྟན་ཁ་ཐུག་ལ་བཤད་མ་ནུས་ཞུ་ར། ག་རེ་ཟེར་ན་སྐབས་དེ་དུས་བཤད་མ་ནུས་པའི་སྐད་ཆ་ཅིག་རྣམ་ཐར་ནང་ལ་དེ་འདྲ་འདུག་ཟེར་བཤད་བཞག་བསམ་གྱི་འདུག་རྒྱུ་མཚན་ག་རེ་ཟེར་ན་ཇོར་ཇི་བོ་ཀར་ད་པཎ་ཆེན་རིན་པོ་ཆེ་པེ་ཅིང་ལ་ཕེབས་རེད་ཟེར་གྱི་གནས་ཚུལ་དེ་རྒྱ་གར་དབྱིན་ཇིའི་གཞུང་གིས་ཧ་གོ་ཆེ། སྐབས་དེ་དུས་དབྱིན་ཇིའི་གཞུང་རང་མ་རེད། རྒྱ་གར་ཤར་ཚོང་དོན་ཀུང་སི་ཧ་གོ་ཆེ། པཎ་ཆེན་རིན་པོ་ཆེ་ལ་གི་ཐག་པ་ལོ་ཅིག་བརྒྱུད་རྗེས་ཨ་ནི་རྒྱ་གར་ཤར་ཚོང་དོན་ཀུང་སི་དང་མན་ཇུ་གཉིས་མོ་བར་ལ་འབྲེལ་བ་ཡོང་ཡས་ཀྱི་ཐབས་ཤེས་ལམ་ཆེད་དུ་ཇོར་ཇི་བོ་ཀར་པེ་ཅིང་ལ་འགྲོ་ཡས་ཀྱི་འཆར་གཞི་བཏིང་འདུག་ཨ། ད་ཡིན་ནའང་ཁོ་རང་མར་འགྲོ་ཐུབ་ཡོད་མ་རེད། གྲོངས་རེད། ཤི་རེད། བྱས་ཙང་འདི་འདྲས་ཀྱི་གནས་ཚུལ་འདི་ཚོའི་ཐོག་ནས་ད་པཎ་ཆེན་རིན་པོ་ཆེ་པེ་ཅིང་ལ་ཡང་ཐུགས་སྲས་བཞུགས་པ་ཡིན་པ་ཡིན་ན་ལ་རྒྱ་ནག་ལ་བཞུགས་པ་ཡིན་པ་ན་ཡང་དབྱིན་ཇིའི་གི་ཐུགས་སྲས་འབྲེལ་བ་དེ་ཐུགས་སྲས་ལྕང་སྐྱ་རིན་པོ་ཆེ་དང་དེ་ཚོ་བརྒྱུད་རྗེས་ཡང་ཁོ་ཚོས་ཀྱི་དཀའ་ངལ་བཟོ་ས་རེད་བསམ་ཡས་ཀྱི་གནད་དོན་དེ་འདྲའི་ཐོག་ནས་སྐུ་གྲོངས་པ་དེ་ལ་ཏན་ཏན་ག་རེ་ཟེར་ན་དོགས་པ་ཞེ་པོ་འདུག་ལགས། བྱས་ཙང་ད་འདིའི་ཐོག་ལ་ཡིན་ནའི་ལས་ད་རྗེས་ལ་ནི་པཎ་ཆེན་རིན་པོ་ཆེ་སྐུ་ཕྲེང་དྲུག་པ་ནི་རྒྱ་ནག་ལ་དགོངས་པ་ཆོས་དབྱིངས་སུ་ཐིམ་ཚུལ་བསྟན་པ་རྗེས་ནས་ཡང་གནས་ཚུལ་ལ་འགྱུར་བ་ཆེན་པོ་ཅིག་གི་ཕྱིན་ཡོད་རེད་ལ། ཨ་ནི་འདིའི་སྐོར་འདི་གའི་ཡང་ང་ཚོ་མུ་མཐུད་ཡང་སྟོབས་ལགས་ཀྱིས་ནི་ལེ་ཚན་རྗེས་མའི་ནང་ལོགས་ལ་ངོ་སྤྲོད་གནང་རོགས་གནང་ཞུ་གི་ཡིན། ད་དེ་རིང་གི་ལེ་ཚན་འདི་ནི་ང་ཚོའི་གསན་མཁན་རྣམ་པ་ཚོ་ཡང་ངོ་སྤྲོད་ཞུ་མཚམས་ད་ག་བཞག་གི་ཡིན། སྟོབས་ལགས་ཀྱིས་ཡང་དེ་རིང་ལེ་ཚན་ནང་ལོགས་ལ་ཞིབ་ཕྲའི་གནས་ཚུལ་ཁག་ངོ་སྤྲོད་གནང་བར་ཐུགས་རྗེ་ཆེ། འོ་ལགས་སོ། འགྲོ་ལ། ལགས་འོང་། ང་ཚོའི་གསན་མཁན་རྣམ་པ་ཚོས་ད་རིང་གི་ལེ་ཚན་འདི་གསན་པར་ཐུགས་རྗེ་ཆེ། མགོ་རི་མགོ།